ད་མཐོ་རིས་ཀྱི་གནས་གསུམ་པ་ལྷ་ཡི་གནས། འོ་ད་མཐོ་རིས་ཀྱི་ངན་སོང་གསུམ་དང་མཐོ་རིས་གསུམ་ཟེར་ཡོད་རེད་བ། ད་མཐོ་རིས་གསུམ་གྱི་ནང་ནས་ཐ་མ་དེ་རེད། ད་ལྷ་ལ་སྐྱེས་པ་ཡིན་ནའི་ལྷ་ལ་སྡུག་བསྔལ་ག་རེ་ཡོད་རེད། ལྷ་ལ་འཆི་འཕོ་ལྟུང་གི་སྡུག་བསྔལ་ཟེར་བ་ད་དེ་རེད། ནམ་རྒྱུན་ང་ཚོ་སྐད་བཤད་དེ། ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ་ཟེར་ན་འཐབ་རྩོད། རྩོད་པ་རྩོད། འཁྲུག་པ་བརྒྱབ། དམག་བརྒྱབ། འོ་དེ་འདྲའི་རྐྱང་རྐྱང་གི་སྒོ་ནས་ཁོ་རང་ཤི་འགྲོ་གི་རེད་ད། ལྷ་ལ་འཆི་འཕོ་ལྟུང་གི་སྡུག་བསྔལ། ཤི་ཡས་ཀྱི་དུས་ཚོད་ཅིག་སླེབས་ཡོད་རེད། ཧབ་ཏ་གཅིག་གི་སྔོན་ལ་ལྷ་དེ་ཚོ་ཤི་ཡས་ཡིན་པ་ཧ་གོ་རེད་ཁོ་རང་གིས། དེ་འདྲའི་ཧ་གོ་ཡོང་དུས་སྒང་ལ་དེའི་སྡུག་བསྔལ་དེ་དཔག་ཏུ་མེད་པ་ཅིག་མྱོང་བཞག་དུས་སྒང་ལ། མི་གི་ལོ་700་རེད། ལྷ་ཡི་ཉི་མ་བདུན་དེ། ལྷ་ཡི་ཉི་མ་བདུན་མྱང་གི་ཡོད་རེད་དེ། མིའི་ལོ་700་མྱངས་བསྡད་ཡོད་རེད། ད་བསམ་སྟངས་ད། ང་ཚོ་ད་ལོ་གཅིག་གཉིས་དཀའ་ལས་བརྒྱབ། དཀའ་ལས་དེ་སྡུག་པོ་ཞིག་མྱངས་ཚེ་སྐད་ཤོར་འགྲོ་གི་རེད་དེ། ལྷ་དེ་ཚོ་དཔེར་ན་ཉི་མ་བདུན་སྡུག་པོ་མྱངས་ཡོད་དེ་ལོ་700་རེད་ད་མི་གི། འོ་དེ་ཡིན་ཙང་ད་ལྷ་རྣམས་ཀྱི་སྡུག་བསྔལ་ག་རེ་ཡོད་རེད། སྤྱིར་གསོན་པའི་དུས་སུ་བདེ་སྐྱིད་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ཀྱང་། རྣམ་གཡེང་ཁོ་ནའི་ངང་དུ་དུས་འདའ་བས་དམ་པའི་ཆོས་སྒྲུབ་པའི་བློ་མི་སྐྱེ། ད་ལྷ་ལ་སྡུག་ཤོས་དེ་ག་རེ་ཡོད་རེད། ངས་ཁ་སང་སྔས་མ་ནས་ལབ་པའི་བསམ་སོང་། དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་ལ་ནི། མ་གི་སྐྱེ་བ་ལེན་པ་ཡིན་ནའི་ཆོས་བྱེད་ལོང་ཡོད་མ་རེད། མི་ཁོམ་པའི་གནས་རེད། ཆོས་བྱེད་ལོང་ཡོད་མ་རེད། ག་རེ་བྱས་ནས་སྡུག་བསྔལ་མང་དྲགས་ནས། ཡང་ལྷ་ཡུལ་ལ་ནི་ཡང་བདེ་བ་ཡོད་པ་སོང་ཙང་སེམས་དེ་རྣམ་གཡེང་ལ་གཡེང་ནས་འགྲོ་གི་རེད། དེ་དགེ་བ་ཅིག་སྒྲུབ་ཆོས་སྒྲུབ་ཟེར་དུས་གང་སྐྱིད་ཐག་ཆོད་ནས་ཆོས་སྒྲུབ་ཡ་བློ་ཁོ་རང་སྐྱེ་གི་མ་རེད། འོ་རྣམ་གཡེང་དེ་ཤུགས་ཆེན་པོ་རེད་ལྷ་ལ། དེའི་ནང་ནས་ཀྱང་ལྷ་ཚེ་རིང་པོ་ཟེར་ཡ་གི་གཟུགས་ཁམས་ཀྱི་ལྷ་ཅིག་ཡོད་རེད། གཟུགས་ཁམས་ཀྱི་ཡ་གི་བསམ་གཏན་བཞི་པའི་གི་འབྲས་བུ་ཆེ་བའི་ཕྱོགས་གཅིག་ལ། འོ་འདུ་ཤེས་མེད་པ་པ་གི་ལྷ་ཟེར་གི། ད་དེ་ཚོའི་རིགས་དེ་མི་ཁོམ་པའི་གནས་རེད། དེ་ཚོ་ལ་སྐྱེས་སོང་ན་དེ་ནི་སངས་རྒྱས་ཀྱི་ཆོས་བྱེད་པའི་ཁོམ་པ་ཡོད་མ་རེད། དུས་ཚོད་ཁོམ་པ་ཡོད་མ་རེད། དཔེར་ན་དེ་ཚོ་ལྷ་ཡུལ་དེ་ཚོ་ལ་ཡི་ད་ཆོས་ཁོམ་པ་མེད་པ་ད་མ་རེད་དེ། ཁོ་ཚོས་བྱེད་ཀྱི་མ་རེད། སེམས་རྣམ་གཡེང་དུ་གཡེང་ནས། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པའི་རྗེས་ལ་ལོ་ལྔ་དྲུག་ཅིག་གི་རྗེས་ལ་དེ་ནི་ལྷ་ཡུལ་སུམ་ཅུ་རྩ་གསུམ་ལ་ཡར་ཕེབས་པ་རེད། ག་རེ་བྱས་ནས་ཕེབས་པ་རེད། ཁོ་རང་གི་ཡུམ་སྒྱུ་མ་ལྷ་མཛེས་དེ་གྲོངས་ནས་ཡ་གི་ལྷ་ཡུལ་སུམ་ཅུ་རྩ་གསུམ་ལ་སྐྱེ་བ་བཞེས་ཡོད་རེད། དེ་ཙང་ཡུམ་ལ་ཆོས་གསུང་ག་ཕེབས་པ་རེད། ད་ཡུམ་ལ་ཆོས་གསུང་ག་ཕེབས་དུས་གང་ལ། ལྷ་གཅིག་མ་རེད་གཉིས་མ་རེད། སྟོང་ཕྲག་མང་པོ་ཆོས་ཉན་གྱི་རེད་བ། ཆོས་ཉན་ད་ཡོད་ད་ཡོད་རེད། ཡིན་ནའི་རྣམ་གཡེང་གིས་གཡེང་ནས་དེ་འདྲས་བསྡད་ཀྱི་རེད་ལྷ་དེ་ཚོ། ད་དཀའ་ངལ་དེ་ཡོད་རེད། ད་མི་གི་གནས་དེ་ག་རེ་སོ་སྡུག་བསྔལ་ཡོད་རེད། བདེ་བ་ཡང་སྒྲུབ་རྒྱུ་ཡོད་རེད། སྐྱོ་ཤས་ཀྱིས་སྐྱེ་གི་རེད། དེ་དག་ལ་སྡུག་བསྔལ་དཔག་ཏུ་མེད་པ་མཐོང་ཡོང་དུས་གང་ལ། ཨ་ཙི་དེ་སྡུག་བསྔལ་དེ་འདྲས་འདུག་ང་དེ་ནས་ཐར་ན་ཅི་མ་རུང་བསམ་པའི་བློ་སྐྱེ། ངེས་འབྱུང་གི་བློ་སྐྱེ། དེ་ཆོས་ཡང་དག་པ་བྱེད་ས་དུས་ཡག་ཤོས་དེ་ད་འགྲོ་བ་རིགས་དྲུག་གི་ནང་ནས་མིའི་ལུས་རྟེན་དེ་རེད། དེ་ཙང་མིའི་ལུས་རྟེན་ལ་མི་ལུས་རིན་པོ་ཆེ་ཟེར་གྱི་འདུག་བ། འོ་དལ་རྟེན་མི་ལུས་རིན་པོ་ཆེ་ལབ་དགོས་རྒྱུ་མཚན་དེ་རེད། སྤྱིར་གསོན་པའི་དུས་སུ་བདེ་སྐྱིད་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ཀྱང་། རྣམ་གཡེང་ཁོ་ནའི་ངང་དུ་དུས་འདའ་བས་དམ་པའི་ཆོས་སྒྲུབ་པའི་བློ་མི་སྐྱེ། འོ་རྣམ་གཡེང་ཁོ་ན། རྣམ་གཡེང་ཟེར་ན་སེམས་ཕྱི་ལོགས་ལ་གཡེང་འགྲོ་གི་རེད་དེ། དཔེར་ན་སེམས་ཕྱི་ལོགས་ལ་གཡེང་ཟེར་ན་དེ་སྲིད་ད། སྐབས་འགའ་ལ་ང་ཚོ་ག་རེ་བྱེད་ཀྱི་འདུག་ངས་གཞན་དག་གས་དགོས་ཀྱི་མི་འདུག་ད་ཞོགས་པས་ཁྱེད་རང་ཚོ་འདུག་ལངས་དུས་བཀའ་འདྲི་དང་གཏོང་དུས་དེ་ཡ་གའི་འཛིན་གྲྭ་ཚོགས་ཡས་དང་དེ་འདྲ་ཡོད་དུས་གང་དེ་དཔེ་ཆ་དང་ཀློག་ཡས་འདུག་བ། ད་དེ་དུས་རྣམ་གཡེང་ད་དུང་སེམས་དེ་བརྟན་པོ་ད་ཡོད་མ་རེད་དེ། ཡིན་ནའི་ད་ཆོས་ལ་དེའི་ཚུ་ད་བློ་བྱང་འགྲོ་གི་ཡོད་རེད་བ། དེ་ཨའུ་ཟེར་བ། ད་དེ་མིན་པ་ཆེ་རྣམ་གཡེང་ཟེར་དུས་གང་ལ་དཔེར་ན་བིས་ཀུབ་དེ་འདྲ་ལྟ་ཡས་སོང་དེ་རེད། དེ་མི་གཟའ་ཉི་མ་ནི་ཁྱེད་རང་ཚོ་ཡ་གའི་ལྟད་མོ་ལྟ་གི་འདུག་བ། དེ་ངས་ལྟད་མོ་ལྟ་བ་དེ་ངས་ཁྱེད་རང་ལྟ་ཆོག་གི་མ་རེད་ཟེར་ངས་ལབ་གི་མེད། དེ་ལྟ་འདིའི་སྐབས་ལྟད་མོ་ལྟ་བ་ག་ལ་ལྟད་མོ་ལྟ་ནས་ཁྱད་མི་འདུག་ཡིན་ནའི་ལྟད་མོ་ལྟ་དུས་གང་ལ་ག་རེ་ཡོད་རེད། སེམས་དེ་དཔེ་ཁོ་རང་ཕྱི་ལོགས་ལ་གཡེང་ནས་ཆོས་ཟེར་མཁན་ད་རྡོག་པོ་གཅིག་དྲན་མ་ལྟ་དང་། འོ་རྣམ་གཡེང་ཟེར་འདི་རེད། ཡུལ་ཕྱི་ལོགས་ལ་གཡེང་འགྲོ་དུས་གང་ལ་དེ་འདྲའི་ཆགས་འགྲོ་ཡོད་དེ། དེ་འདྲའི་ལྟ་དུས་ཆོས་དང་ག་བ་དྲན་ཡོད་རེད། ཕ་གི་ལ་མགོ་འཁོར་རེད། དེ་ཕ་གི་དེ་འདྲ་མ་འདྲ་སྡུག་ཅག་བྱེད་དུས་གང་ལ་རྩིག་པ་ཡི་ས་ཡོང་རེད། ཡག་པོ་བྱེད་དུས་ག་དགའ་ཡི་ཡོང་གི་རེད། དེ་ནི་མཚམས་མཚམས་འདྲ་མ་འདྲ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་སྐྱེ་གི་རེད། ཕ་གི་ལྟ་རེད། སྐབས་འགའ་ལ་འདོད་ཆགས་ཀྱི་སྐྱེ་གི་རེད། འོ་དེ་ཚོ་ཕྱིའི་ཡུལ་ལ་གཡེང་ནས་དེ་སྡིག་པ་མི་དགེ་བའི་ལམ་ལ་གཡེང་འགྲོ་གི་འདུག་ཨ། འོ་འདི་ལྷ་ཡུལ་ལ་འདི་མང་པོ་ཡོད་དེ། ད་ཁོང་ཚོ་ཕྱིའི་ཡུལ་ལ་གཡེང་ཟེར་རེད། སྐྱིད་པོ་ཡོད་པའི་རྒྱུ་མཚན་ལ་ལྟོས་ནས་ཆོས་བྱེད་ལོང་ཡོད་མ་རེད་པ། སྐྱིད་དྲགས་ནས་བློ་དེ་ཚོ་པ་ཆོས་སྒྲུབ་པའི་བློ་སྐྱེ་གི་ཡོད་མ་རེད། ད་དཀའ་ངལ་འཕྲད་ཀྱི་ཡོད་མ་རེད་བ། འོ་དེ་འདྲས་ཡོད་པའི་ཆོས་སྒྲུབ་པའི་བློ་མི་སྐྱེ། ཚེ་བསྐལ་པའི་བར་དུ་གནས། འོ་བསྐལ་པ་གཅིག་བསྐལ་པ་གཉིས་དེ་འདྲས་གནས་ཀྱི་རེད། ཚེ་རིང་པོ་ག་འདྲས་བསྡད་ཀྱི་འདུག་ལྷ་དེ་ཚོ་ཚེ་རིང་པོ་ཞེ་དྲག་བསྡད་ཀྱི་རེད། བསྐལ་པ་གཅིག་བསྐལ་པ་གཉིས། འཇིག་རྟེན་འདི་ཆགས་འཇིག་གནས་སྟོང་གཅིག་རེད། བར་བསྐལ་20་20་20་20་བསྡོམས་པས་24་བསྡོམས་པས་ཀྱི་80་རེད། 80་དེ་བསྐལ་ཆེན་གཅིག་རེད། འོ་དེ་འདྲས་བསྐལ་པ་གཅིག་གཉིས་བསྡད་མཁན་ལྷ་དེ་འདྲས་མང་པོ་ཡོད་དེ། ད་དེ་འདྲ་ང་ཚོ་དེ་བཤད་བསྡད་མཁན་ཕལ་ཆེར་རྒྱལ་ཆེན་རིགས་བཞི། སུམ་ཅུ་རྩ་གསུམ། འཐབ་བྲལ། དགའ་ལྡན། འཕྲུལ་དགའ། གཞན་འཕྲུལ་དབང་བྱེད་ཟེར་འདོད་ལྷ་རིགས་དྲུག་འདོད་ལྷ་རིགས་དྲུག་ཡོད་རེད། བརྒྱ་བྱིན་རིགས་བཞི། བརྒྱ་བྱིན་རིགས་བཞི། སུམ་ཅུ་རྩ་གསུམ། འཐབ་བྲལ། དགའ་ལྡན། འཕྲུལ་དགའ། གཞན་འཕྲུལ་དབང་བྱེད། འོ་འདི་དྲུག་འདི་འདོད་ལྷ་རིགས་དྲུག་ཟེར་གི་རེད། ལ་དེ་འདྲ་ང་ཚོ་ཤང་ཀར་བྷ་ག་ཝན་བསྡད་ས་དེ་ག་བ་རེད་ཟེར་ན་གཞན་འཕྲུལ་དབང་བྱེད་རེད་དེ། གཞན་འཕྲུལ་དབང་བྱེད་ལ་སུ་ཡོད་རེད། བདུད་དགའ་རབ་དབང་ཕྱུག་ཡོད་རེད། ད་བདུད་དགའ་རབ་དབང་ཕྱུག་ཟེར་ན་ཕལ་ཆེར་མགོ་ལ་ལབ་པ་འདྲ་པོ་རེད། ད་བདུད་ཟེར་ན་ད་བདུད་ཅིག་ད་གས་མ་རེད། ཁོང་རང་ལྷ་རེད་བ། ཡིན་ནའི་སེམས་ཕྱི་ལོགས་ལ་གཡེང་བཞག་དུས་སྒང་ལ་མི་ལ་གནོད་སྐྱེལ་དེ་མ་གཏོགས་ཞེ་དྲག་ཡོད་མ་རེད། རྒྱུ་མཚན་དེའི་ཕྱིར་བདུད་དགའ་རབ་དབང་ཕྱུག་གསུང་བ་ཡིན་འགྲོ། གང་ལྟར་ཡང་ཁྱད་མི་འདུག་འཐབ་བྲལ། དགའ་ལྡན། འཕྲུལ་དགའ། དགའ་ལྡན་དུ་རྗེ་བཙུན་བྱམས་པ་མགོན་པོ་ག་བ་བཞུགས་རེད། དགའ་ལྡན་དུ་བཞུགས་ཡོད་རེད་ཟེར་འགྲོ། དེ་རེད། འདོད་ལྷ་རིགས་དྲུག་གི་ནང་ལ་རེད། དེ་འདྲ་འདུག་ལྟ་དུས་གང་ན། འོ་ད་དེ་འདྲའི་སུམ་ཅུ་རྩ་གསུམ་ཟེར་དུས་ཨིནྡྲ་བྷ་ག་ཝན་བསྡད་སའི་སུམ་ཅུ་རྩ་གསུམ་ལ་རེད་དེ། འོ་དེ་འདྲའི་ལྷ་སོ་སོ་གི་བསྡད་ས་གནས་རིས་ཡོད་རེད་བ། འོ་འདི་ང་ཚོ་དང་གཅིག་པ་རེད། མི་འགྲོ་བ་མི་དང་གཅིག་པ་རེད། འདོད་ལྷ་རིགས་དྲུག་གི་ལྷ་དེ་གའི་དེ་ལ་འཆི་འཕོ་ལྟུང་གི་སྡུག་བསྔལ་འདོད་ལྷ་རིགས་དྲུག་ལ་མ་གཏོགས་ཡོད་མ་རེད་ད། འདོད་ལྷ་རིགས་དྲུག་ལ་མ་གཏོགས། གཟུགས་ཁམས་ཀྱི་ལྷ་དེ་ཚོ་ལ་འཆི་འཕོ་ལྟུང་གི་སྡུག་བསྔལ་ཡོད་མ་རེད་ད། སྡུག་བསྔལ་གཞན་དག་ཡོད་རེད་ཡ། གཟུགས་མེད་ཀྱི་ལྷ་དེ་ལ་འཆི་འཕོ་ལྟུང་གི་སྡུག་བསྔལ་ཡོད་མ་རེད། ལྷ་ད་རེད། འོ་དེ་ད་ཁམས་གསུམ་གྱི་ནང་ནས་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཟེར་གྱི་འདུག་བ། གཟུགས་ཁམས་ཀྱི་ལྷ་དང་གཟུགས་མེད་ཀྱི་ལྷ་དེ་ཚོ་ལ་འཆི་འཕོ་ལྟུང་གི་སྡུག་བསྔལ་དེ་ཡོད་མ་རེད། དེ་འདྲ་ནི་ད་ཡང་བསམ་བློ་བཏང་ཤོག་ངས་དེ་ཐེངས་མང་པོ་ལབ་གི་ཡོད་དེ། ཨ་མཆོག་ལ་མང་པོ་གོ་ཡོང་དུས་གང་ཨ་དེ་འདྲས་རེད་འདུག་ཆོས་ཟེར་ན་ཤེས་ཟེར་ན་དེ་འདྲས་རེད་བ། དེ་ཚོ་རྣམ་གཞག་དེ་ཚོ་ཤེས་ན་ཡག་པོ་རེད་བ། འོ་ཡ། ཚེ་བསྐལ་པའི་བར་དུ་གནས་ཀྱང་སྐད་ཅིག་མ་གཅིག་གི་སྣང་བ་ཡང་མེད་པར་ཡེངས་མ་ལམ་ལ་འཚོ་བ་ཟད་དེ་འཆི་བ་ལ་ཐུག་ཟེར་དེ་རེད། བསྐལ་པའི་བར་དུ་ཚེ་རིང་པོ་བསྐལ་པའི་བར་དུ་བསྡད་ད་བསྡད་ཀྱི་ཡོད་རེད་དེ། སེམས་དེ་ཕྱི་ལོགས་ལ་གཡེངས་ནས་གཏན་ནས་སྐྱིད་པོ་བཏང་ནས་གཏན་ནས་ཕར་དེ་འདྲའི་སྡུག་བསྔལ་ནི་ཅི་ཡང་ཡོད་མ་རེད། སེམས་དེ་གར་ཕྱིན་བྱེད་དགོས་རེད། སྡུག་བསྔལ་ནི་ཡོད་མ་རེད། འོ་དེ་འདྲའི་ཅིག་ཕར་གཡེངས་ནས་བསྡད་ནས་དུས་ཚོད་ཅིག་ཐག་རྫོགས་འགྲོ་གི་རེད། དུས་ཚོད་དེ་འདྲའི་རྫོགས་པ་དང་དེ་ནས་གར་སོང་རེད། སྐད་ཅིག་མ་གཅིག་གི་སྣང་བ་ཡང་མེད་པར་སེམས་ཡེངས་མ་ལམ་ལ་གནས། འཚོ་བ་ཟེར་ཡེངས་མ་ལམ་ལ། ཡེངས་མ་ལམ་ལ་ཟེར་ན་སེམས་གཡེངས་པའི་གི་ངང་དུ་གནས་འགྲོ་གི་རེད་གསུངས། ད་དོན་དག་འདིར་ད་སེམས་གནས་པའི་ངང་དུ་གནས་འགྲོ་གི་རེད། འོ་ཡ། དེ་འདྲའི་གནས་དེ་གི་དུས་ཚོད་ཟད་དེ་འཆི་བ་ལ་ཐུག་སོ། དེ་འདྲའི་དུས་ཚོད་དེ་ཚོ་ནི་ད་འཆི་ཡའི་དུས་ཚོད་ལ་སླེབས་པ་རེད་གསུངས། ད་འཆི་བའི་དུས་ཚོད་སླེབས་ཡོང་དུས་ག་ལ་རྒྱལ་ཆེན་རིགས་བཞི་ནས་གཞན་འཕྲུལ་དབང་བྱེད་ཀྱི་བར་ཏེ། རྒྱལ་ཆེན་རིགས་བཞི། སུམ་ཅུ་རྩ་གསུམ། འཐབ་བྲལ། དགའ་ལྡན། འཕྲུལ་དགའ། གཞན་འཕྲུལ་དབང་བྱེད། རྒྱལ་ཆེན་རིགས་བཞི་ནས་གཞན་འཕྲུལ་དབང་བྱེད་བར། ད་ང་ཚོ་འདུག་ས་དུས་གང་ལ་ང་ཚོའི་དགོན་པ་ལ་ད་འདི་མི་འདུག་བ། ག་ཚོད་རེད། འཇིག་རྟེན་ཆགས་རབས་ཀྱི་སྐོར་དེ་འདི་བྲིས་མི་འདུག་བ། མ་གིའི་གཙུག་ལག་ཁང་ལ་ལྟ་གི་ཡིན་ན་སྐབས་འགའ་ལ་ཁྱེད་རང་ཚོ་འཆམ་འཆམ་འགྲོ་གི་ཡིན་ན་གཙུག་ལག་ཁང་དང་དེ་འདྲའི་དགོན་པ་དེ་འདྲ་ལ་ལྟ་ག་འགྲོ་ན་ཡག་པོ་རེད་བ། འཆམ་འཆམ་ག་ཆོ་མེད་ས་དེ་འདྲ་འཇོག་ནི་ཆོ་ཡོད་མ་རེད། དེ་ལས་མ་གིའི་ཕྱིན་ཆད་མ་གི་ལ་ལྡེབས་རིས་དེ་འདྲ་སྙིང་རྗེ་པོ་དེ་འདྲ་བྲིས་ཡོད་རེད། འོ་མ་གི་ལྟ་དང་རིའི་རྒྱལ་པོ་རི་རབ་ཡོད་རེད། རིའི་རྒྱལ་པོ་རི་རབ་དེ་མ་ནི་བང་རིམ་གཅིག་བང་རིམ་གཉིས། བང་རིམ་གསུམ། བང་རིམ་བཞི་ཡོད་རེད། མ་གི་མཚོ་རེད། མཚོ་ལ་བང་རིམ་གཅིག་གཉིས་གསུམ་བཞི། གཏོར་མ་དེ་འདྲ་བརྩིས་ཡོང་དུས་ག་ལ་མ་གི་ནས་བང་རིམ་དེ་འདྲ་བཞག་མི་འདུག་བས། མདོར་ན་འཇིག་རྟེན་ཆགས་རབས་སྐོར་བྲིས་བཤད་ཀྱི་ཡོད་རེད། གཏོར་མ་རེ་རེ་ནང་ལ་སངས་རྒྱས་ཀྱི་ཞིང་ཁམས་རེ་རེ་ཡོད་པ་སོང་ད། དཔེར་ན་ལྷ་སུ་ཡིན་ནའི་འོ་དེའི་ཞིང་ཁམས་འཇིག་རྟེན་ཡོངས་སུ་རྫོགས་པ་ཐམས་ཅད་མཉམ་དུ་ཡོད་པ་འདྲ་བོ་ཅིག་བསྟན་གྱི་ཡོད་རེད། དེ་ཙམ་མ་ནི་བང་རིམ་དེ་འདྲ་འདུག་མཆོད་རྟེན་བཞེངས་ནས་བང་རིམ་བསྟན་གྱི་འདུག་བ། འོ་རྒྱུ་མཚན་དེ་ཚོ་ལ་ལྟོས་ནས་ལབ་ཀྱི་ཡོད་རེད། འཇིག་རྟེན་ཆགས་རབས་དང་དེ་ཚོ་འབྲེལ་བ་ཡོད་རེད། དེ་ཡིན་དུས་མ་གི་བང་རིམ་བཞིའི་ཁ་ཐུག་དེ་བ་ལ་བང་རིམ་ཤར་ལྷོ་ནུབ་བྱང་སུ་བསྡད་ཀྱི་ཡོད་རེད། རྒྱལ་ཆེན་རིགས་བཞི་བཞུགས་ས་རེད། རིའི་རྒྱལ་པོ་རི་རབ་ཀྱི་བང་རིམ་བཞིའི་སྟེང་དུ། ད་འདི་ནས་ཡར་འདུག་བྱས་ནས་ཡ་གི་རིའི་རྒྱལ་པོ་རི་རབ་རྩེར་འདུག་ཟེར་ནས་ཡ་གི་ལ་འདི་ནང་བཞིན་ཊེ་བལ་ལེན་ཌི་འདི་ནང་བཞིན་དུ་ཡོད་རེད། དཀྱིལ་དེ་ལ་ཏོག་ཙམ་ཡར་མཐོ་ཙམ་ཅིག་ཡོད་རེད། གྲུ་བཞི་ཅིག་དེ་ལ་རྣམ་རྒྱལ་ཁང་བཟང་ཟེར་ནས་ལྷའི་དབང་པོ་བརྒྱ་བྱིན་བཞུགས་ས་དེ་ཡོད་རེད། ལྷའི་དབང་པོ་བརྒྱ་བྱིན་བཞུགས་ས་དེ་འོག་ལ་དེ་ནི་འཁོར་ལོའི་རང་བཞིན་རེད་ཟེར་བ་རེད། ཕར་ཚུར་འདུག་སེ་འགྲོ་རྒྱུ་ཡོད་དེ་ག་ད་དེང་སང་ག་རི་འདྲ་བོ་རེ་ཅིག་ཡིན་པ་འདྲ། དེ་ནི་བསམ་བཏང་ནས་འོ་དེ་འདྲའི་ར་ཅིག་ཡོད་ཟེར་གསུང་གི་འདུག་དེ། གང་ལྟར་ཡང་ཁྱད་མི་འདུག་རྣམ་རྒྱལ་ཁང་བཟང་ཡོད་རེད། འོ་དེ་འདིའི་སྟེང་ནས་ད་ཡ་གི་འདིའི་ས་ཆ་དེ་གཡས་གཡོན་དུ་བ་ལ་དེ་ནས་ལྡུམ་ར་དེ་ཚོ་རྩུབ་འགྱུར་གྱི་ཚལ་ཟེར་ནས་ལྷའི་དབང་པོ་རབ་བརྟན་བསྡད་ས་དེ་དེ་རེད་ཟེར་སེང་གེ་དེ་འདྲ་མང་པོ་ཞིག་རེད། དེ་ནི་ག་རེ་ཟེར་དཔག་བསམ་གྱི་ཤིང་སྐྱེ་ས་དེ་གནས་ཀྱི་ཕྱོགས་གཅིག་ལ་ཡོད་རེད། མ་ནི་ཡ་ལྷ་ཡི་གནས་ལ་ཡ་དུང་། འོ་དེ་སུམ་ཅུ་རྩ་གསུམ་བསྡད་ཀྱི་ཡོད་རེད། སུམ་ཅུ་རྩ་གསུམ་ཟེར་ད་རྒྱལ་ཆེན་རིགས་བཞི་སུམ་ཅུ་རྩ་གསུམ་ཟེར་གྱི་འདུག་ད་བར་སྣང་ཐོག་ལ་ཡོད། འཐབ་བྲལ། དགའ་ལྡན། འཕྲུལ་དགའ། གཞན་འཕྲུལ་དབང་བྱེད་བར་སྣང་ཐོག་ལ་ཡོད་རེད། ད་ས་དང་འབྲེལ་བ་ཡོད་མ་རེད། ད་ས་ལ་སྦྱར་ཡོད་མ་རེད། ད་ས་ཡི་ནང་ནས་མཐོ་ཤོས་དེ་སུམ་ཅུ་རྩ་གསུམ་རེད། དེ་ལས་མཐོ་བ་ཡོད་མ་རེད། ད་ དེང་སང་འདི་བར་དུ་33ནས་ཡ་གི་ག་ཟེར་ད་གཞན་འཕྲུལ་དབང་བྱེད་ཀྱི་བར་དུ། འདོད་ལྷའི་གནས་རིགས་དྲུག་པོ་གང་ཡིན་ཀྱང་ཟེར། འོ་འདོད་ལྷ་རིགས་དྲུག་འདུག་བ། འདོད་ལྷ་རིགས་དྲུག་འོ་འདིའི་ནང་ལ་སྐྱེས་དེང་གི་ལྷ་དེ་ཚོ་ལ་འཆི་འཕོ་ལྟུང་གི་སྡུག་བསྔལ་མྱང་དགོས་ཟེར། འོ་དེ་འཆི་འཕོ་ལྟུང་གི་སྡུག་བསྔལ་དེ་མྱང་དགོས་རེད། འཆི་འཕོ་ལྟུང་ཟེར་དུས་སྒང་ལ་ཤི་བའི་དུས་ལ་བབ་འགྲོ་དུས་སྒང་ལ་དེ་ནི་ཁོ་དམྱལ་བ་ག་བ་སྐྱེ་ས་རེད། འདི་ཐང་ཚ་ཁྲ་ལམ་མེ་མཐོང་གི་ཡོད་རེད་ཁོ་གི། ད་མར་ལྷུང་འགྲོ་གི་ཡོད་རེད། ཡར་འགྲོ་ཡ་ཡོད་མ་རེད་ད། ལྷ་ཟེར་མཁན་དེ་གང་ཡིན་ཟེར་ན་རྣམ་གཡེང་དབང་དུ་སོང་བ་རེད། རྣམ་གཡེང་དབང་དུ་སོང་ནས་སོ་སོའི་དགེ་བ་བསགས་ཚད་གང་པོ་ཐམས་ཅད་དེ་ཟད་ཚར་ད། བསོད་ནམས་དེ་རྫོགས་ཚར་དུས་སྒང་ལ་ཟད་འགྲོ་དུས་སྒང་ལ་དེ་མར་ལྷུང་རྒྱུ་རེད། མར་ག་བ་ལྷུང་གི་འདུག་དམྱལ་བ་ཡི་དྭགས་དུད་འགྲོ་འདིའི་ནང་ནས་ཀྱང་དུད་འགྲོ་དང་དམྱལ་བ་དེ་ཚོ་ལ་སྐྱེ་བ་མང་པོ་ཡོད་རེད་ལྷ་དེ་འདྲ། དེའི་ནང་ནས་ཀྱང་དུད་འགྲོའི་ནང་ནས་ཀྱང་འདུག་ག་འདི་ཕག་པ་དང་ཁྱི་སྤྱང་དེ་འདྲ་བཙོག་པ་ཟ་མཁན་དེ་འདྲ། ཨོ་ལ་འདུག་ག་ཨོ་ལ་ཟེར་གི་འདུག་ཕོ་རོག་ང་ཚོ་ཡིན་ན་བོད་སྐད་ལ་ཡིན་ན། འབྲས་ལྗོངས་ཀྱི་ཨོ་ལ་ཟེར་གི་འདུག་ག་ཨོ་དེ་འདྲའི་ཨོ་ལ་དེ་འདྲའི་སྐྱག་པ་ཟ་གི་རེད་བ། ཨོ་དེ་འདྲའི་ཟ་མཁན་དེ་ཁོ་རང་སྐྱེ་གི་ཡོད་པ་ད་ཁོས་མཐོང་གི་རེད། དེ་ནས་ད་སྡུག་པོ་ཞིག་མྱང་གི་རེད། སྡུག་པོ་མྱང་གི་རེད། འོ་དེ་ཞག་བདུན་སྡུག་པོ་མྱང་གི་རེད། ཞག་བདུན་དེ་མིའི་ཚེ་ལོ་700རེད། ད་ག་ཚོད་མྱངས་ཏེ་ད་བསམ་བློ་ལ། འོ་དེ་ལྷ་ལ་འཆི་འཕོ་ལྟུང་གི་སྡུག་བསྔལ་ཟེར་བའི་འོ་དེ་ཡོད། དེ་འཆི་འཕོ་བའི་སྡུག་བསྔལ་མྱང་དགོས། དེ་ཡང་ལྷ་རྣམས་འཆི་བར་ཉེ་བ་ན་ལྷ་རྣམས་ལ་རང་རང་གི་འོད་ཀྱི་དཔག་ཚད་དང་རྒྱང་གྲགས་སོགས་སུ་སྣང་བ་ཡིན་པ་ལ། ཨ་ཡ་ད་དེ་ཟེར་ཡ། ཕྲུ་གུ་ཁོང་ཚོ་ཆུང་ཆུང་དེ་ཚོ་ཟེར་ཡ་དེ་ཚོ་ལོ་རྒྱུས་རེད་བ། སྙིང་རྗེ་པོ་ཞེ་དྲག་ཡོད་རེད། ངའི་ནང་ཨ་མཆོག་ལ་གོ་ན་སྙན་པོ་ཡོད་རེད། ག་རེ་ཡོད་རེད་ཟེར་དུས་སྒང་ལ། ལྷ་དེ་ཚོ་ལ་སོ་སོའི་ལུས་ལ་འོད་ཡོད་རེད། དཔག་ཚད་དེ་འདྲ་ཡོད་དེ་འདྲ་རྒྱང་གྲགས་སུ་ཡོད་དེ་འདྲ་ཀི་ལོ་མི་ཊར་1-2་ཚོ་དེ་འདྲ་ཕར་འོད་ཟེར་དཔག་ཏུ་མེད་པ་འཕྲོ་རྒྱུ་ཡོད། ལྷ་རེ་རེ་གཟུགས་པོ་ལ། ག་རེ་བྱས་ནས་དེ་འོད་ཡོད་རེད་ཟེར་ན། ཉི་མ་དེ་མ་གི་རིའི་རྒྱལ་པོ་རི་རབ་འདི་ཡིན་པས་ན། ཉི་མ་དེ་བ་ཟེར་ནས་སྐོར་ར་རྒྱབ་དེ་ཡོད་དེ་འདི་བར་དེ་འདྲའི་སྐོར་ར་རྒྱབ་ནས་ཡ་གི་ལྷ་ཡུལ་ལ་ཉི་མའི་འོད་དེ་ཕོག་ཡ་ཡོད་མ་རེད། ད་ལྷ་ཡུལ་ལ་ག་རེ་རང་རང་ལྷ་སོ་སོ་རང་རང་སོ་སོའི་གཟུགས་པོ་ལ་འོད་ཡོད་རེད། ཉི་མ་ནང་བཞིན་འོད་ཟེར་དཔག་ཏུ་མེད་པ་ཡོད་རེད། ད་ལྷ་ཤི་བའི་དུས་ལ་བབ་དུས་འཆི་འཕོ་ལྟུང་གི་སྡུག་བསྔལ་ཉི་མ་བདུན་འདིའི་རིང་ལ། ལྷ་དེ་ཚོ་གི་འོད་དེ་ཡང་ཆུང་དུ་འགྲོ་མཁན་བཟོ་འདྲ་ཞིག་འོད་དེ་ཡང་ཉམས་འགྲོ་མཁན་བཟོ་འདྲ་ཞིག་འོ་ད་འཆི་ལྟས་རེད་དེ། འཆི་བའི་རྟགས་རེད། ང་ཚོ་ནི་ལྟས་ངན་པ་རེད་དེ། འོ་དེ་འདྲ་བའི་ལྷ་དེ་ལ་འོད་ཆུང་ཆུང་ཆགས་དེ་འདྲ་ཆགས་ཡོད་འཆི་ལྟས་ལྔ་ཡོད་རེད། ལྷ་དེ་ཚོ་ཤི་བའི་གི་ལྟས་དེ་འདྲ་མ་འདྲ་བ་ལྔ་མཐོང་རྒྱུ་ཡོད་རེད། འདི་ལྔ་ཡོད་ན་ལྷ་དེ་ཤི་ཡ་ཐག་ཆོད་ཚར་རེད། ཁོ་རང་གིས་ཧ་གོ་གི་ཡོད་ད་ཤི་ཡ་ཡིན་པ། ད་ལྷ་ལ་ཡང་ནུས་པ་ཆེན་པོ་རེད་འདུག་ཨ། སྔོན་མ་སྐྱེ་བ་སྔོན་མ་སོ་སོའི་བསོད་ནམས་ཡག་པོ་བསགས་པའི་རྒྱུ་མཚན་ལ་ལྟོས་ནས་ལྷ་ཡུལ་ལ་སྐྱེ་གི་ཡོད་རེད། རེད་དེ་ཆོས་མ་བྱས་ན་ལྷ་ཡུལ་དེ་ཡང་ཡང་དག་པ་མ་རེད་ད། ཆོས་བྱེད་ས་དེ་མི་ལུས་རིན་པོ་ཆེ་རེད་འདུག་དེང་སང་ང་ཚོ་མི་ལུས་རིན་པོ་ཆེ་ལ་སྐྱེས་ཡོད་རེད། འོ་དེང་སང་དགའ་བ་སྒོམ་ཡས་འདུག་ག་ཡང་བསྐྱར། འོ་དེང་སང་ལྷ་དེ་ཚོ་གི་དེ་ནི་འོད་ཟེར་དེ་ཉམས་ད་འཆི་བའི་ལྟས་ལྔ་ཡོད་པའི་ནང་ནས་དང་པོ་དེ་དེ་རེད། རང་རང་གི་འོད་ཀྱི་དཔག་ཚད་དང་རྒྱང་གྲགས་སོགས་སུ་སྣང་བ་ཡིན་པ་དང་དཔག་ཚད་དང་རྒྱང་གྲགས། རྒྱང་གྲགས་8ལ་དཔག་ཚད་1མ་རེད་པས། ཟེར་དུས་སྒང་ལ་ཀི་ལོ་མི་ཊར་8ཙམ་ཅིག་ལ་དཔག་ཚད་1ཟེར་གྱི་སོང་། དེ་ག་ཚོད་ཀི་ལོ་མི་ཊར་8ཙམ་གྱི་བར་སྣང་འགྲོ་གི་འོད་ཟེར་དེ། མི་ལྷ་རེ་རེའི་གཟུགས་པོ་ལ་འོད་དེ་འདྲའི་ཤུགས་ཆེན་པོ་ཡོད་རེད། ལུས་ཀྱི་འོད་བཀྲག་ཉམས་པ་དང་ཟེར་བ་དེ་དང་པོ་དེ་འདི་རེད། འཆི་ལྟས་དང་པོ་ཡོང་བའི་ད་ཤི་བའི་རྟགས་དེ་སོ་སོའི་གཟུགས་པོ་ལ་འོད་བཀྲག་ཅིག་ཡོད་རེད་བ། འོ་དེ་བཀྲག་དེ་ཆུང་དུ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 ་ཉམས་འགྲོ་གི་ཡོད་རེད་གསུངས་རེད། འཆི་ལྟས་གཅིག་དེ་རེད་ད། ལྟས་ངན་པ་གཅིག་དེ་རེད་ལ། ད་དེ་ཤི་ཡས་ལྷ་དེ་ཤི་ཡས་དུས་ལ་བབ་ཀྱི་ཡོད་རེད། གཉིས་པ་དེ་ག་རེ་ཟེར་ན་ལྷ་ཡི་སྟན་ལ་ཅི་ཙམ་བསྡད་ཀྱང་མི་དགའ་བ་མེད་པ་ལ། ལྷ་ཁོ་རང་ཚོའི་བསྡད་ས་ཅིག་ཡོད་རེད། དཔེར་ན་ང་རང་ཚོ་ཡིན་ན་སོ་སོའི་གྲྭ་ཤག་ཟེར་གྲྭ་ཤག་མདུན་ལ་སོ་སོའི་ཉལ་ཁྲི་ཅིག་བསྡད་ས་ཅིག་མི་འདུག་བས། མི་གཞན་དག་གི་རྐང་པ་ཉལ་ས་ཅིག་ལ་ཉལ་བ་དང་སོ་སོའི་གི་ཉལ་ས་དེའི་སྟེང་དུ་ཉལ་བ་བྱས་ན་སོ་སོའི་ཉལ་ས་དེའི་སྟེང་དུ་ཉལ་ན་སྐྱིད་པ་ཡོད་ད་ད། གཞན་དག་གི་ཉལ་ས་ཅིག་ལ་འགྲོ་ནས་སྐབས་འགའ་ལ་སྐྱིད་པོ་ར་ཅིག་ཡོད་མ་རེད། གསར་པ་ར་ཅིག་མཐོང་ཡོང་དུས་གང་། འོ་དེ་འདྲས་ཡོང་གི་འདུག་ག་ལྷ་ལ་ག་རེ་ཡོད་རེད། ཁོ་རང་ཉལ་ས་གི་ཁྲི་ཅིག་ཡོད་རེད། བསྡད་ས་ཅིག་ཁྲི་ཅིག་ཡོད་རེད། འོ་དེའི་ཁྲི་དེའི་སྟེང་དུ་བསྐལ་པ་མང་པོ་བསྐལ་པ་གཅིག་གཉིས་བསྡད་ཚེ་ཚེ་རིང་པོ་དེ་འདྲས་བསྡད་ཀྱི་ཡོད་རེད། དེ་ལ་བསྡད་དུས་གང་ལ་མ་སྐྱིད་པ་ཁྱོན་ནས་རང་ཡོད་མ་རེད། སྐྱིད་པོ་རྐྱང་རྐྱང་ཡོད་རེད། ད་འཆི་བའི་རྟགས་ལ་ག་རེ་ཡོད་རེད། ད་གདན་དེའི་སྟེང་དུ་བསྡད་སྙིང་འདོད་ཀྱི་མ་རེད། སྐྱིད་པོ་ཁྱོན་ནས་མི་འདུག་བསྡད་སྙིང་མི་འདོད་པ་ཆགས་འགྲོ་གི་རེད། འོ་འདི་འཆི་ལྟས་གཉིས་པ་དེ་རེད། ད་ལྷ་འདི་ཤི་ན་ཤི་ཡའི་དུས་ལ་བབ་ཀྱི་ཡོད་རེད། ཅི་ཙམ་བསྡད་ཀྱང་མི་དགའ་བ་མེད་པ་ལ་སྟན་ལ་སྡོད་སྙིང་མི་འདོད་ཅིང་མི་བདེ་བ་སྐྱེས་པ་མི་དགའ་བ་དང་། འོ་དེ་གཉིས་པ་དེ་འདིར་བསྟན། ད་སྟན་དེ་སོ་སོའི་བསྡད་ས་དེའི་སྟེང་དུ་སྡོད་སྙིང་འདོད་ཀྱི་ཡོད་མ་རེད། དེ་ནི་སེམས་དེ་དེའི་སྒང་ལ་བསྡད་ག་འགྲོ་དུས་སྒང་ལ་སྐྱིད་པོ་ཡང་ཡོད་མ་རེད། བདེ་བ་ཡང་ཡོད་མ་རེད། འོ་སྡོད་སྙིང་ཡང་འདོད་ཀྱི་ཡོད་མ་རེད། འོ་དེ་དུས་ལྷ་དེ་ད་ཕལ་ཆེར་ཤི་ཡས་ཀྱི་དུས་ལ་བབ་པ་རེད། དེ་ནས་གསུམ་པ་དེ་ག་རེ་རེད་འདུག་ཟེར་ན། ལྷ་ལ་མེ་ཏོག་ཡོད། ལྷ་ཡི་མེ་ཏོག་གི་ཕྲེང་བ་ཅི་ཙམ་སོང་ཡང་རྙིང་རྒྱུ་མེད་པ་ལ། ད་དེ་ཟེར་ལ། ལྷ་ལ་མེ་ཏོག་གི་ཕྲེང་བ་དེ་འདྲ་འདུག་དཔེར་ན་རྒྱ་གར་ནང་ལ། རྒྱ་གར་ལྷ་ཡི་རིགས་རེད་ལབ་དགོས་རྒྱུ་མཚན་གཅིག་དེ་ཡིན་པ་འདྲ། དཀར་གསུམ་མངར་གསུམ་དེ་འདྲའི་ཟ་མཁན་ཤུགས་ཆེ་བ་ཡོད་རེད། རྒྱ་དཀར་ཟེར་དུས་གང་དཀར་པོ། གོས་དཀར་པོ་ལ་དགའ་བ། འདི་ས་རི་དཀར་པོ་དང་དོ་ཏི་དཀར་པོ་ལ་གོན་ཡ་དཔེ་དགའ་བོ་ཡོད་རྒྱ་གར། ཟ་མ་དེ་ཚོའི་དཀར་གསུམ་མངར་གསུམ་དཀར་པོ་ཟ་ཡ་དགའ་བོ་ཡོད། དེ་ཚ་རྒྱ་དཀར་ལ། རྒྱ་གར་ལབ་པའི་དེ་དེ་རེད། དེ་ནི་བ་གི་དེ་ཕོ་མོ་མ་ནིང་གི་དབྱེ་བ་ལ་བརྟེན་ནས་རྒྱ་དཀར་མ་ལབ་པ་བྱས་རྒྱ་གར་ལབ་པ་རེད་མ་གཏོགས་གཞན་གར་ཟེར་མཁན་དེ་དཀར་རེད། འོ་དེ་འདྲས་ཡོད་དེ་འགའི་རྒྱ་གར་དེ་ཚོ་ལྷ་ཡི་རིགས་ཟེར་གྱི་འདུག་བ། སྐབས་འགའ་ལ། ལབ་དགོས་རྒྱུ་མཚན་དགོས་པ་རྒྱུ་མཚན་ཅིག་ཡོད་ཀྱི་རེད། གང་ཡིན་ཟེར་ན་རྒྱ་གར་ཚོ་ཚོ་མེ་ཏོག་བཏགས་ཡ་ལ་དགའ་པོ་འདུག་བ། ཆང་ས་བརྒྱབ་ནས་མེ་ཏོག་གཡོག་གི་འདུག་བ། སྒོ་དུ་བ་ལ་ཅིག་ལྟ་གི་ནས་མེ་ཏོག་དེ་འདྲ་མང་པོ་ཞིག་ལྟ་ཡོང་རེད། སའུ་ཐི་ཨིན་ཌི་ཡ་བུ་མོ་དེ་ཚོ་ད་མེ་ཏོག་དཀར་པོ་དེ་མང་པོ་ཞིག་ནས་སྒོ་ལ་དེ་འདྲ་ཁྱོན་མང་པོ་ཞིག་གོན་འགྲོ་དེ་ལམ་སང་སྐྲ་དེ་ལ་མེ་ཏོག་གོན། མེ་ཏོག་དེ་བ་ལ་མེ་ཏོག་བཏགས་ཡ་དེ་བ་ལ་མེ་ཏོག་བཏགས་ཡ་ཟེར་ན་མེ་ཏོག་ལ་དགའ་པོ་ཞེ་དྲག་རེད་དེ། འོ་དེ་མེ་ཏོག་གི་ཕྲེང་བ་གཅིག་སོ་སོས་དེ་གོན་པ་ཡིན་ན། ལོ་སྟོང་ཕྲག་མང་པོ་འདས་སོང་ནས་མེ་ཏོག་དེ་པ་ཕ་རེ་ཤི་གསར་པ་གསར་རྐྱང་རྙིང་པ་ཆགས་ཡ་ཁྱོན་ཡོད་མ་རེད། ད་ཤི་ཡའི་དུས་ཚོད་ལ་བབ་ཡོང་དུས་མེ་ཏོག་དེ་ཡང་རྙིང་འགྲོ་གི་རེད། འོ་རྟགས་གཅིག་དེ་རེད་འདུག་ཅག་ལྷ་ཡི་མེ་ཏོག་དེ་རྙིང་པ་ཆགས་འགྲོ་གི་རེད། ལྷ་ཡི་མེ་ཏོག་དེ། འོ་དེ་འདྲས་ཡོང་གི་འདུག་འོ་ཡ་མེ་ཏོག་གི་ཕྲེང་བ་རྙིང་པ། འོ་མེ་ཏོག་ཕྲེང་བ་རྙིང་འགྲོ་གི་ཡོད་རེད། ལྷ་ཡི་གོས་ཇི་ཙམ་གོས་ཀྱང་དྲི་མ་ཆགས་རྒྱུ་མེད་པ་ལ་གོས་རྙིང་ནས་དྲི་མ་ཆགས་པ་དང་། འོ་དེ་བཞི་པ་དེ་རེད་དེ། ལྷ་ཡི་གོས་ལོག་ཅིག་ལྷ་ཡི་གོས་པན་ཙ་ལི་ཟེར་ཡིན་ན་ལབ་གི་འདུག་བ། འོ་གོས་པན་ཙ་ལི་དེ་ཚོ་དཔེ་མ་སྲིད་བསམ་གྱིས་མི་ཁྱབ་པ་གོས་རིན་ཐང་ཆེ་དེ་འདྲའི་གོན་ཡོང་དུས་གང་ལ། ག་ཚོད་གོན་པ་ཡིན་ནའི་དྲེག་པ་ཆགས་རྒྱུ་ཁྱོན་ནས་ཡོད་མ་རེད། རྙིང་པ་ཆགས་རྒྱུ་ཁྱོན་ནས་ཡོད་མ་རེད། ལོ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་གོན་པ་ཡིན་ན་ཡང་། རེད་དེ་ཤི་བའི་དུས་ལ་བབ་ཡོང་དུས་གང་ད་དེ་ལ་དུག་ལོག་རྙིང་པ་ཆགས། ད་དྲི་མ་ཁ་བའི་དུག་ལོག་དེ་ལ། འོ་དེ་དྲི་མ་ཁ་བའི་དུས་ཚོད་ལ་ད་ལྷ་དེ་ཤི་བའི་དུས་ལ་བབ་པ་རེད་གསུངས། དྲི་མ་ཆགས་པ། ལྷ་ཡི་ལུས་ལ་རྡུལ་འབྱུང་རྒྱུ་མེད་པ་ལ། རྔུལ་འབྱུང་རྒྱུ་མེད་པ་ལ་ལུས་ལ་རྔུལ་ཆུ་འབྱུང་བ་དང་། ལྷ་ལ་རྔུལ་ནག་སྐྱེ། རྔུལ་ནག་དེ་འདྲ་ཟ་ཡ་ཡོད་མ་རེད། ང་ཚོ་ལ་རྔུལ་ནག་འབབ་གི་འདུག་བ། དེ་ཚ་བ་ཡོད་དུས་གང་དེ་བ་ལ་ཆུ་བུ་ར་འཛག་ཡོང་གི་འདུག་དེ་ནི་བ་རྔུལ་ནག་འཛག་ཡོང་གི་འདུག་དེ་ད་ག་ས་ག་བ་རྔུལ་ནག་དེ་ནི་དྲི་མ་ཁ་གི་འདུག་ལྷ་ལ་རྔུལ་ནག་ཡོང་ཡ་ཡོད་མ་རེད། རེད་དེ་ཤི་བའི་དུས་ཚོད་འདི་ག་དུས་ལ་འདི་ནི་རྔུལ་ནག་དེ་འདྲའི་རྩ་དེ་ནི་དྲི་མ་ཁ་ཡོང་གི་འདུག་རྔུལ་ཆུ་དེ་འདྲ་བབས་ཡོང་སྟེ། ལྷ་ཡི་ལུས་ལ་རྔུལ་ཆུ་མེད་པ་ལ་ལུས་ལ་རྔུལ་ཆུ་འབྱུང་བ་སྟེ། འཆི་བ། འཆི་འཕོ་བའི་སྔ་ལྟས་ལྔ་ཤར་བས་རང་ཉིད་ཀྱང་འཆི་བར་ཤེས་ཏེ་སྡུག་བསྔལ། ལྷ་ཁོ་རང་ཚོ་ཡས་ད་ང་ཤི་གི་རེད་བསམ་པ་ཁོ་ཚོས་ཧ་གོ་གི་ཡོད་རེད། འཆི་ལྟས་ལྔ་དེ་སླེབས་པ་རེད། དེ་ནི་སྡུག་བསྔལ་དཔག་ཏུ་མེད་པ་སྟེ། འོ་དེ་དུས་འཆི་འཕོ་ལྟུང་གི་སྡུག་བསྔལ་ད་དེ་དུས་མྱོང་དགོས་རེད། ལྷ་ཟླ་བོ་རྣམས་དང་ལྷ་ཡི་བུ་མོ་རྣམས་ཀྱིས་ཀྱང་དེ་འཆི་བར་ཤེས་ནས་དྲུང་དུ་ཉེ་མི་ནུས་ཤིང་། ད་དེ་རེད། ལྷ་དེ་དཔེར་ན་ལྷ་ཅིག་ད་ཁོ་ཤི་ཡའི་དུས་ལ་བབ་པ་རེད། དེ་འདི་འདྲ་ལྟས་ལྔ་པོ་དེ་ཆ་ཚང་མཐོང་གི་ཡོད་རེད། ད་ཁོ་དེ་བ་བསྡད་ཡོད་ན་ནམ་རྒྱུན་ཁོས་ཀྱི་ཁོ་རང་གི་ད་གི་ཟླ་བོ་ཟེར་དུས་གང་ལ་རོགས་པ་ཁྱོ་ག་སྐྱེ་དམན་ག་རེ་ཡོད་ནའི། ཡང་ན་གྲོགས་པོ་གྲོགས་མོ་ག་རེ་ཡོད་ནའི། ནམ་རྒྱུན་ཁོ་མཉམ་དུ་ཡིན་ན་ལམ་སང་ཚུར་ཡོང་བྱས་རྩེད་མོ་རྩེ་སྐད་ཆ་བཤད་བྱེད་ཀྱི་རེད་བ། ད་དེ་ཁོ་འཆི་ལྟས་དེ་སླེབས་ཚར་དུས་ལྷ་ཐམས་ཅད་དེ་གྲོགས་པོ་གྲོགས་མོ་དེ་རྒྱང་རིང་ཕར་བྲོས་ནས་དེ་འདི་ལས་ཐག་རིང་པོ་ནས་སྐད་ཆ་མདུན་ལ་ཁྱོན་འགྲོ་མ་རེད། ད་དེ་འདྲའི་གི་དཀའ་ངལ་ཆེན་པོ་ཡོད་རེད་ལྷ་ལ། ཁོའི་མདུན་ལ་འགྲོ་གི་ཡོད་མ་རེད། ལྷ་ཡི་འཆི་ལྟས་ལྔ་སླེབས་ཡོང་དུས་གང་། ལྷ་ཟླ་བོ་རྣམས་དང་ལྷ་ཡི་བུ་མོ་རྣམས་ཀྱིས་ཀྱང་དེ་འཆི་བར་ཤེས་ནས་དྲུང་དུ་ཉེ་མི་ནུས་ཟེར། དྲུང་དུ་འགྲོ་ཐུབ་ཀྱི་ཡོད་མ་རེད། འགྲམ་ལ་འགྲོ་གི་ཡོད་མ་རེད། རྒྱང་རིང་པོ་ནས་མེ་ཏོག་འཐོར་ཏེ། རྒྱང་རིང་པོ་ནས་མེ་ཏོག་དེ་འདྲའི་ཁོ་ལ་གཡུག་གོ་ད། ད་ཁོ་ཤི་ཡའི་རྟགས་ཡོད་རེད་བ། ད་ཁོའི་མདུན་ལ་འགྲོ་མཁན་སུ་ཅིག་ཡོད་མ་རེད། ད་སྐད་ཆ་ཞེ་དྲག་བཤད། ཐག་རིང་པོ་ལ་མེ་ཏོག་གཡུག་དེ་ནི་ཁོ་ཚོས་ད་སྐད་ཆ་བཤད་ཀྱི་དེ། སྐད་ཆ་ག་རེ་བཤད་ཀྱི་འདུག་ཁྱོད་འདི་ནས་ཤི་འཕོས་ཏེ་མི་ཡུལ་དུ་སྐྱེ། ལས་དགེ་བ་ལ་སྤྱད་དེ་སླར་ཡང་ལྷ་ཡུལ་དུ་སྐྱེ་བར་ཤོག་ཅིག་ཅེས་སྨོན་ལམ་བཏབ་ནས་འགྲོ། ད་ད་ལྟ་ཆོས་བྱེད་ཀྱི་ཡོད་པ་འདྲ་བོ་ཅིག་རེད་བ། སྨོན་ལམ་དེ་འདྲ་བཏབ་ཀྱི་འདུག་བ། ཡིན་ནའི་རྣམ་གཡེང་གི་དབང་དུ་གཡེང་འགྲོ་གི་རེད་ལྷ་མང་ཆེ་བ། འོ་དེ་ཡིན་ཙང་ད་དེ་དུ་ཁྱོད་རང་འདི་ནས་ཤི་སོང་ན་མི་ཡུལ་ལ་སྐྱེ། དེ་མི་ཡུལ་དུ་ཆོས་ཡང་དག་པ་བྱས་སླར་ཡང་ལྷ་ཡུལ་དུ་སྐྱེ་བར་ཤོག་ཅིག་སྨོན་ལམ་བཏབ་འགྲོ་བཞག་གི་རེད་ཟེར་ལ་ཁོའི་མདུན་ལ་ཁྱོན་འགྲོ་གི་ཡོད་མ་རེད། འོ་དེ་འདྲའི་གི་སེམས་ཁྲལ་མང་པོ་ཡོད་རེད་ས། སླར་ཡང་ཡུལ་དུ་སྐྱེ་བར་ཤོག་ཅེས་སྨོན་ལམ་བཏབ་ནས་འགྲོ། རང་གཅིག་པུར་ལུས་པས་ཤིན་ཏུ་སྡུག་བསྔལ་ཞིང་ཕྱི་མ་གར་སྐྱེ་བའི་ལྷ་ཡི་མིག་གིས་བལྟས་པས་སྡུག་བསྔལ་བའི་གནས་སུ་སྐྱེ་བར་མཐོང་ན་ནི་སྟེ། ད་རང་གཅིག་པུ་འགྲོ་གི་ཡོད་རེད། ད་སོ་སོ་གཅིག་པུ་ལྷག་བསྡད་ཡོད་རེད། གཅིག་པུར་ལུས་པ་རེད། སུ་གཅིག་རོགས་པ་བྱེད་མཁན་མི་འདུག་ལྷ་དེ་ཚོ་ནི་སྐད་ཆ་མདུན་ལ་ཡོང་གི་མི་འདུག་ཕར་བྲོས་ནས་འགྲོ་གི་འདུག་ཚང་མ། ད་སོ་སོ་གཅིག་པུ་ལྷག་སོང་། འོ་དེ་འདྲའི་སྡུག་བསྔལ་དཔག་ཏུ་མེད་པའི་ཡུལ། དུས་ཚོད་དེ་ལ་ཕྱི་མར་ག་བ་སྐྱེ། ད་དེ་ནི་ཤི་སོང་ཁོ་ག་བ་སྐྱེ་ས་རེད། དེ་འདྲའི་མ་ལྟ་གི་རེད། མི་ཡུལ་དང་དེ་ཚོ་ལ། དམྱལ་བ་ཡི་དྭགས་དུད་འགྲོ་ལ་ཁོ་རང་སྐྱེ་ས་གི་གནས་ལ་དེ་འདྲའི་མཐོང་ཡོད། ད་ང་ག་བ་སྐྱེ་ས་རེད་ཟེར། འོ་མ་གི་སྐྱེ་ས་རེད། ཁོས་ཧ་གོ་གི་རེད། ད་དེ་གི་ད་ང་ཚོས་དེ་འདྲའི་ཧ་གོ་མ་རེད། ང་ཚོ་ག་ཤི་སོང་ན་ག་བ་སྐྱེ་གི་རེད་ཟེར་དུས་དཀའ་ལས་ཁག་པོ་རེད་བ། འོ་ཕྱི་མར་གར་སྐྱེ་ལྷ་ཡི་མིག་གིས་བལྟས་པས། ལྷ་ཡི་མིག་གི་མངོན་ཤེས་ཡོད་རེད། ལྷ་ལ་དཔེ་མི་སྲིད་དེ་མིག་དེ་དཔེ་མི་སྲིད་ནུས་པ་ཆེན་པོ་ཞིག་རེད། ཁོ་རང་གི་མི་གཞན་ང་ཚོའི་མིའི་མིག་དེ་གིས་ལྷ་མཐོང་གི་མ་རེད། ལྷ་ཡི་མིག་གིས་ཁོ་རང་ཚོའི་ལུང་པ་ད་མཐོང་དང་མཐོང་། འོག་མ་དམྱལ་བ་ཡི་དྭགས་དུད་འགྲོ་ལྷ། དམྱལ་བ་ཡི་དྭགས་དུད་འགྲོ་མི་དང་བཅས་པ་ཆ་ཚང་ཁྲ་ལམ་མེ་མཐོང་ཡ་རེད། ལྷ་ལ་ནུས་པ་དེ་ཡོད་རེད། དེ་ཙང་ལྷ་ཡི་མིག་གི་མངོན་ཤེས། མངོན་ཤེས་ལྔ་ཡི་ནང་གཅིག་དེ་རེད། ལྷ་ཡི་སྤྱན་ཟེར་འདུག་བ། འོ་དེ་བལྟས་ཡོང་དུས་ག་ལ་སྡུག་བསྔལ་གང་དུ་སྐྱེ་སྡུག་བསྔལ་བའི་གནས་སུ་སྐྱེ་བར་མཐོང་། ད་སྡུག་བསྔལ་དཔག་ཏུ་མེད་པ་ཡོད་ས་ཅིག་ལ་གནས་ཅིག་ལ་སྐྱེ་གི་ག་བ་སྐྱེ་གི་ཡོད་མེད་དེ་ཁོས་མངོན་སུམ་དུ་མཐོང་གི་ཡོད་རེད། འཕོ་བའི་སྡུག་བསྔལ་མ་སངས་པའི་གོང་དུ་ལྟུང་བའི་སྡུག་བསྔལ། ད་མ་གི་སྐྱེ་བ་མ་ལེན་ཡོད་མ་རེད། སྐྱེ་བ་ལེན་ན་ད་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད་བ། སྐྱེ་བ་མ་ལེན་སྔོན་ལ་ང་མ་གི་ལྷུང་གི་རེད་བསམ་པའི་སེམས་ཁྲལ་གྱི་སྡུག་བསྔལ་དེ་ད་དེ་གི་གཅིག་ཉམས་འགྲོ་གི་རེད། ད་ཁོ་སྡུག་པོ་དེ་འདྲས་མྱངས་ལོ་700་ཙམ་ཅིག་ཁོ་རང་གི་ད་ཞག་བདུན་རེད་ད། འོ་དེ་འདྲའི་སྡུག་པོ་མྱངས་གི་རེད། སྡུག་བསྔལ་གྱིས་ནོན་ཏེ། སྡུག་བསྔལ་ཉིས་འགྱུར་དང་སུམ་འགྱུར་གྱིས་ཉམ་ཐག་པའི་འོ་དོད་འབོད་བཞིན་ལྷ་ཡི་ཞག་བདུན་དུ་སྡོད་དགོས་ཟེར། ད་སྡུག་བསྔལ་ཉིས་འགྱུར་སུམ་འགྱུར་དེ་འདྲའི་དཔག་ཏུ་མེད་པ་མྱངས་ནས་དེ་ནི་སྐད་ངན་རྒྱབ་སྐད་རྒྱབ་དེ་ནི་གལ་ཆེ་འདུག་གོ་མ་ད། ད་འདི་དུས་གང་ལ་ཁོས་ཆོས་བྱས་ཡོད་རེད་བྱས་ཡོད་མ་རེད། ཆོས་བྱས་མེད་དུས་ད་དུས་ཚོད་རྫོགས་ཚར། ད་ཤི་བའི་དུས་ལ་བབ་རོ། ག་བ་སྐྱེ་བ་ལེན་ཡིན་པ་འདི་ཡང་ཧ་གོ་གི་ཡོད་རེད། འདི་ཧ་གོ་ཡོང་དུས་གང་དེ་འདི་གི་སྡུག་བསྔལ་ཉིས་འགྱུར་སུམ་འགྱུར་ལྡབ་དེ་འདྲའི་མང་པོ་ཞིག་སྡུག་བསྔལ་དཔག་ཏུ་མེད་པ་མྱོང་ནས་ཨ་ལས་ཤི་ཡོད་མ་རེད། མ་གི་སྐྱེ་གི་རེད་བསམ་པའི་སེམས་ཁྲལ་གྱི་སྡུག་བསྔལ་དཔག་ཏུ་མེད་པ་མྱོང་བསྡད་གི་རེད། ད་སྡུག་བསྔལ་དེ་འདི་ལྷ་ལ་འཆི་འཕོ་ལྟུང་སྡུག་བསྔལ་ཟེར་འདི་རེད་ད། དེ་འདྲའི་སྡུག་བསྔལ་ཆེན་པོ་ཞིག་གཏན་གཞན་དག་ལ་ཡང་མྱོང་ཡ་ཡོད་མ་རེད། ལྷ་ཡི་ཞག་བདུན་དུ་སྡོད་དགོས། འོ་འདི་ལྷ་ཡི་ཞག་བདུན་སྡོད་དགོས་རེད། 30་རྩ་གསུམ་པ་རྣམས་ཀྱི་ཞག་བདུན་དེ་མི་ལོ་700་ཡིན། འོ་དེར་ད་30་རྩ་གསུམ་པའི་ལྷ་གཅིག་ཤི་གི་འདུག་ན། འོ་དེ་ཞག་བདུན་པོ་དེ་མི་ཡི་ལོ་700་རེད་ད། ད་30་རྩ་གསུམ་འཐབ་བྲལ་གྱི་ལྷ་གཅིག་ཤི་གི་འདུག་ན་མི་ཡི་ལོ་1400་རེད། དེར་ད། འཐབ་བྲལ་དགའ་ལྡན་གྱི་གནས་ནས་ལྷ་གཅིག་ཤི་ནས་མར་ལྷུང་གི་འདུག་ན། འདིའི་གནས་འདི་ག་རེ་ཟེར། 2800་རེད། ལྡབ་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 འགྲོ་ད་ད། འོ་དེ་འདྲས་མྱངས་བསྡད་ཀྱི་རེད། ཞག་བདུན་དེ་འོ་དེར་ད་ཁོང་ཚོ། དེའི་བར་དུ་སྔར་གྱི་བདེ་སྐྱིད་དྲན་ཀྱང་སྡོད་དབང་མེད་པ་ལ་འཕོ་བའི་སྡུག་བསྔལ། ད་དེའི་སྔོན་ལ་ཁོ་རང་སྐྱིད་པོ་བཏང་བཞག་པ་དེ་ཚོ་སེམས་ནང་ལ་དྲན་ད་དྲན་གྱི་ཡོད་རེད་དེ། ད་བསྡད་པའི་དབང་ཡོད་མ་རེད། ད་ཁོ་ཤི་རྒྱུ་རེད། སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་ཡོད་རེད། ཕྱི་མའི་གནས་རིས་མཐོང་བས་ཉམ་ང་བ། ས་ཕྱི་མ་ག་བ་སྐྱེ་བ་ལེན་རེད་དོ། ཁ་ཤས་ཁྱི་ལ་སྐྱེ་འགྲོ་གི་རེད། ཁ་ཤས་ཕག་པ་ལ་སྐྱེ་འགྲོ། མི་གཙང་བ་ཟ་མཁན་ཅིག་སྐྱག་པ་ཟ་མཁན་དེ་འདྲ་ལ་སྐྱེ་འགྲོ་གི་རེད། དེ་འདྲ་སྐྱེ་ཡོང་དུས་ལྷ་ཟེར་མཁན་དེ་གཙང་མ་རེད་བ། ད་དེ་འདྲ་ཅིག་ལ་སྐྱེ་གི་རེད་བསམ་ད་ཧང་སང་འགྲོ་གི་རེད། ད་སྡུག་བསྔལ་དཔག་ཏུ་མེད་པ་ཡོད། འོ་དེ་འདྲའི་སྐྱེ་གི་འདུག་ད། འོ་དེ་མཐོ་རིས་མཐོང་བས་ཉམ་ང་བ་དང་ལྟུང་བའི་སྡུག་བསྔལ་དང་། ད་མར་ལྷུང་བའི་སྡུག་བསྔལ་དེ་གཉིས་ཀྱིས་མྱ་ངན་སེམས་ལ་ཟུག་པ་དམྱལ་བ་ལས་ཀྱང་ཐུ་བ་ཡིན་ཟེར་བ། མྱ་ངན་དེ་འདྲའི་དཔག་ཏུ་མེད་པ་ཡོད་དེ་དམྱལ་བའི་སྡུག་བསྔལ་ལས་སྡུག་ག་ཡོད་རེད། ཞག་བདུན་དེ། དམྱལ་བ་ལ་སྐྱེ་དང་སྐྱེ་ཡོད་མ་རེད། དམྱལ་བའི་སྡུག་བསྔལ་ལས་སྡུག་ག་ཡོད་རེད། ད་ལྷ་ལ་སྐྱེས་ན་འགྲིག་ས་རེད་པས། འོ་ཡ། ལྷ་ལ་སྐྱེ་བསམ་མཁན་དེ་འདྲའི་མང་པོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་ཆུང་བ་གཅུང་དགའ་བོ། ལྷ་ཡུལ་ལ་སྐྱེ་འདོད་པ་བྱུང་བ་རེད་ཁོང་ལ། ད་གཅིག་བྱས་ན་དེ་ལོ་རྒྱུས་ཡོད་ད་ད། ཁམས་འོ་ཡ། དམྱལ་བ་ལས་ཀྱང་ཐུ་བ་ཡིན། ཁམས་གོང་མ་གཉིས་ན་འཆི་འཕོ་བའི་སྡུག་བསྔལ་མངོན་གྱུར་བ་མེད་ཀྱང་ཟེར་བ་དེ། ཁམས་གོང་མ་གཉིས་ལ་གཟུགས་ཁམས་དང་གཟུགས་མེད་ཁམས་ལ་འཆི་འཕོ་བའི་སྡུག་བསྔལ་མངོན་གྱུར་བ་རགས་པ་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་ཡོད་མ་རེད། མེད་ན་སྡུག་བསྔལ་ཡོད་མ་རེད་པས་ཟེར་ན་སྡུག་བསྔལ་ཡོད་རེད། འཁོར་བའི་ནང་ལ་རེད་བ། སྡུག་བསྔལ་དེ་ག་རེ་ཟེར་ན་འཕེན་བྱེད་ཀྱི་ལས་ཟད་སོང་ན། འཕེན་བྱེད་ཀྱི་ལས་ཟད་དུས་ག་ལ་ཁོ་རང་གི་ལས་བཟང་པོ་ཅིག་བསགས་ནས་ཡ་གའི་གཟུགས་ཁམས་ལ་སྐྱེས་བསྡད་པ་དེ་ལས་བཟང་པོ་བསགས་ན་མ་གཏོགས་གཟུགས་ཁམས་གནས་རིས་ལ་སྐྱེ་གི་མ་རེད་བ། ད་ཡ་གའི་སྐྱེ་བའི་སྐྱེས་ཚེ་གམ་ད་ཡ་གའི་ལོ་འབུམ་ཕྲག་མང་པོ་བསྡད་ཚར་བ་རེད། དེ་དུས་ཚོད་དེ་ཟད་པ་རེད། ད་བསོད་ནམས་རྫོགས་ཚར་རེད། ཟད་ཚར་བ་རེད། དེ་ཟད་ཡོང་དུས་ག་ལ་ད་དུས་ཚོད་རྫོགས་པ་ལ་རྫོགས་པའི་སྐབས་མཚམས་ད་གཉིད་སད་པ་བཞིན་དུ་གནས་རིས་འོག་མར་ལྟུང་ནས་སྡུག་བསྔལ་བ་ཡིན། གཉིད་སད་པ་ནང་བཞིན་བྱས་ནས་ལམ་སང་དེ་འདྲའི་མྱོང་ལོང་ཡོད་མ་རེད། སྐད་ཅིག་དེ་མ་ཐག་ཏུ་ཤི་ནས་མ་གི་སྐྱེ་འགྲོ་གི་རེད། དམྱལ་བ་ཡི་དྭགས་དུད་འགྲོ་ལ། ད་གཟིགས་དང་ལྷ་ལ་སྐྱེས་ན་ད་སྐྱིད་པོ་རེད་འདུག་གས། ཡ་གི་སྐྱིད་པོ་དེ་འདྲས་བཏང་བསྡད་རེད། མར་ལྷུང་འགྲོ་དུས་ཀ་དམྱལ་བ་ཡི་དྭགས་དུད་འགྲོ་ལ་ལྷུང་འགྲོ་འདུག་མི་དང་དེ་ཚོ་ནང་ལ་ལྷུང་འགྲོ། ད་གང་ལྟར་མི་ལ་སྐྱེས་ན་ད་ད་དུང་ཡག་པོ་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་ ཚངས་ཉིད་ཆགས་བྲལ་བདེ་བ་ཐོབ་ནས་སླར། མནར་མེད་པ་ཡི་བུད་ཤིང་གྱུར་པ་ཡིན། སྡུག་བསྔལ་རྒྱུན་མི་འཆད་པ་བསྟེན་འཚལ་ལོ། ཞེས་གསུངས་སོ། ཨོ་མགོན་པོ་ཀླུ་སྒྲུབ་ཀྱིས་གསུང་གི་འདུག་ད་མགོན་པོ་ཀླུ་སྒྲུབ་དེ་ཐེག་པ་ཆེན་པོའི་གི་གང་ཟག་ཆེན་པོ་དེའི་ནང་ནས་ཀྱང་ཐེག་པ་ག་རེ་ཟེར་རེད། བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་ས་དྲུག་པ་ལ་སླེབས་བསྡད་མཁན་བྱང་ཆུབ་སེམས་དཔའ་རེད། ཁོང་གིས་ག་རེ་གསུང་གི་འདུག་ཚངས་པའི་གནས་ལ་སླེབས་ནས་མཁན་སྐྱེ་བ་ལེན་མཁན་དེ་ལྷ་ཚངས་པ། ལྷ་ཚངས་པ་ཟེར་ན་ཧ་གོ་གི་རེད་བ། བྲཧ་མ། ད་ཧིན་དུ་གི་ད་རྩ་ཆེན་པོ་བརྩི་གི་མི་འདུག་བྲཧ་མ། ཨོ་ང་ཚོ་ག་རེ་བརྩི་གི་ཡོད་རེད། མགོན་པོ་ཀླུ་སྒྲུབ་གསུང་གི་འདུག་ད། ལྷ་ཚངས་པའི་གནས་ལ་སྐྱེས་བསྡད་མཁན་ལྷ་ཚངས་པ་དེ། ཁོ་རང་གི་ལས་ངན་པ་དེ་ལས་བཟང་པོ་བསགས་པའི་གི་ཡ་གི་འཕེན་པ་དེ་རྫོགས་ཚར་སོང་ན། བསོད་ནམས་དེ་ཟད་སོང་ན། མར་ལྷུང་ས་དེ་ག་བ་རེད། དམྱལ་བ་རྡོ་ཤལ་མཐིང་ནག་ལ་ལྷུང་གི་རེད་ཟེར། ཨ་ཚ་ཨ་ཚ་ཨ་ཚ། ཞེས་པ་ལ་ད་འདི་འདྲ་བསམ་བཏང་ན་ད། ལྷ་ཚངས་པའི་གནས་ལ་སྐྱེ་བ་ཞིག་ད་ད་ལྟ་ཡ་གི་ལྷ་ཚངས་པ་དེ་གི་དོ་དེ་ཤི་ཡས་མེད་པ་ནང་བཞིན་ཧིན་དུ་གི་ལུགས་སྲོལ་ལྟར་བྱས་ན་ལྷ་ཚངས་པ་ཟེར་ན་ཤི་ཡས་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་ལུགས་སྲོལ་ལྟར་ན་ཤི་ཡས་མེད་པ་ག་རེ་བྱས་ནས་ཤི་གི་མེད་པ་ཁོང་ཚོས་ག་རེ་བྱས་ནས་ཤི་གི་ཡོད་མ་རེད་ཟེར་ལབ་གི་ཡོད་རེད་ཟེར་ན། ཚེ་རིང་པོ་བསྐལ་པ་གཉིས་གསུམ་བཞི་ལྔ་བསྡད་གི་རེད་དེ། དེ་བྱས་ཙང་ཤི་བའི་དུས་ཧ་གོ་མ་རེད་བ། བསྐལ་པ་གཉིས་གསུམ་བཞི། བསྐལ་ཆེན་གྲངས་མེད་དོན་འགྲུབ་མང་པོ་བསྡད་གི་རེད་དེ། དེ་འདྲ་བསྡད་ཡོང་དུས་སྒང་ལ་ཤི་ཡས་ཡོད་མ་རེད་ཟེར་དེ་འདི་རེད། ཤི་ཡས་མེད་པ་ག་བ་གོ། ཤི་སོང་ན་ཁོ་དམྱལ་བ་ལ་མར་སྐྱེ་འགྲོ་གི་རེད། ཚངས་པ་ཉིད་ཆགས་པ་དང་བྲལ་བ་བདེ་བ་ཐོབ་ནས་སླར། ཚངས་པ་དེ་དགེ་བ་རླབས་ཆེན་པོ་བསྒྲུབས་ཡོང་དུས་སྒང་ལ་ཆགས་བྲལ་ཟེར། འདོད་ཆགས་དེ་དང་ཆགས་པ་དེ་ཤུགས་ཆུང་ཆུང་བྱས་ནས་བསོད་ནམས་བསགས་ཡོང་དུས་སྒང་ལ་ཚངས་པའི་གནས་ལ་སྐྱེ་བ་རེད་གསུངས་པ་རེད། གནས་ལ་སྐྱེས་ནས་བདེ་བ་དཔག་ཏུ་མེད་པ་ཉམས་སུ་མྱོང་བ་རེད། དེ་ནས་སླར་མནར་མེད་མེ་ཡི་བུད་ཤིང་གྱུར་པ་ཡིས། དམྱལ་བ་མནར་མེད་ནང་ལ་མེའི་ནང་ལ་བུད་ཤིང་སྤུས་པ་ནང་བཞིན་བྱས་ནས་མ་གི་ལ་སྐྱེ་བ་ལེན་འགྲོ་གི་རེད། ད་ལྷ་ཚངས་པ་ལ་སྐྱེ་བ་ལེན་དེ་ཧ་ལས་གལ་མི་འདུག་ད། འདིར་ད་ཚེ་རིང་པོ་བསྡད་ཟེར་ན་བསྐལ་པ་གཉིས་གསུམ་བཞི་ལྔ་བསྡད་ཀྱི་ཡོད་རེད། འདི་དེ་ག་ཚོད་བསྡད་པ་རེད་མ་གཏོགས། སྡུག་བསྔལ་རྒྱུན་མི་འཆད་པ་བསྟེན་འཚལ་ལོ། སྡུག་བསྔལ་རྒྱུན་ཆད་མེད་པ་མ་གི་མྱངས་བསྡད་ཀྱི་རེད་གསུངས། ད་ལྷ་ཚངས་པ་དེ། ད་འདི་ལབ་ན་ཧིན་དུ་ཚོ་ད་དཔེ་དཔེ་ཟ་གི་རེད་བ། ཁོང་ཚོ་རླུང་ལངས་གི་རེད་བ། ཁོང་ཚོས་ཡོད་ན་མེད་ན་རེད། ང་ཚོས་དམྱལ་བ་མནར་མེད་ལ་སྐྱེ་གི་རེད་ཟེར་གི་ཡོད་རེད། དེ་ཟེར་དུས་སྒང་ལ་ང་ཚོས་འདི་ཁོང་ཚོ་ལ་སྡུག་ཅག་བྱས་ནས་འདི་ཀྲི་ཤན་གྱིས་ལབ་པ་འདྲ་པོ་དེ་འདྲ་ལབ་གི་ཡོད་མ་རེད། ཀྲི་ཤན་ག་རེ་ཟེར་གི་རེད། ཨོ་ང་ཚོའི་ཆོས་ལ་ཁས་ལེན་ན་དེ་ནི་ཡ་ཐར་པ་ལ་འགྲོ་གི་རེད། གཞན་ཚང་མ་དམྱལ་བ་ལ་འགྲོ་གི་རེད་ཟེར་གི་འདུག་བ། དེ་འདྲ་ལབ་གི་ཡོད་མ་རེད། ང་ཚོས་ལས་ངན་པ་ཟེར་ལས་ངན་པ་བྱས་སོང་ན་མར་ལྷུང་གི་རེད་ཟེར་གི་ཡོད་ད་དེ། ཞེས་གསུངས། དེ་ལྟར་འགྲོ་བའི་གནས་རིས་དྲུག་པོ་དེ་དག་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་གྱི་ཡོ་ལང་། དེ་རེད། ད་གནས་རིས་དྲུག་པོ་ལྷ་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་ག་བ་སྐྱེས་ན་ཡང་སྡུག་བསྔལ་གྱི་རང་བཞིན་རེད། སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད། སྡུག་བསྔལ་ཁོ་ན་རེད། སྡུག་བསྔལ་གྱི་ཡོ་ལང་ཟེར་དུས་སྒང་ལ་སྡུག་བསྔལ་འབུམ་ཕྲག་མང་པོ་ཟེར། ཡོ་ལང་ཟེར་དུས་སྒང་མང་པོ་ཟེར་ཡ་གི་དོན་རེད་དེ། འོ་དེ་འདྲའི་ཕར་འདི་ག་ཟུག་རེད། ལྡབ་འགྱུར་ལྡབ་འགྱུར་དེ་འདྲ་ཡོད་རེད། སྡུག་བསྔལ་གྱི་འཁྲུལ་འཁོར་ཁོ་ན་ལས་མ་འདས། སྡུག་བསྔལ་གྱི་མེ་ཤིན་གྱི་ནང་ལ་བླུགས་པ་ནང་བཞིན་རེད་དེ། འཁྲུལ་འཁོར་ཟེར་ན་མེ་ཤིན་རེད་བ། འོ་དེ་འདྲའི་གི་ནང་ལ་བླུགས་པ་ནང་བཞིན་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་ཡོད་རེད། མེ་ཡི་འོབས་ལྟ་བུ། མེ་མ་གི་འོབས་འོབས་འོབས་འབར་དེ་གི་དེ་མེ་དེ་ཚ་པོ་ཞིག་ཡོད་རེད། འོ་དེ་འདྲའི་ལྟ་བུ་རེད། འཁོར་བ་ཟེར་གི་དེ། འོ་སྲིན་མོའི་གླིང་ལྟ་བུ། སྲིན་མོ་ཟེར་དུས་ག་ནི་ང་ཚོས་ནི་ག་རེ་ཟེར་དགོས་རེད་ད། སྲིན་མོ། ཁེ་ནི་བལ་སི། སེམས་ཅན་ཟ་མཁན་གྱི་བ་མོ་བདུད་མོ་དེ་རེད། འོ་འཁོར་བ་ཟེར་མཁན་དེ་སྲིན་མོ་བསྡད་སའི་གི་གླིང་རེད་གསུངས་ད། བ་མོ་བསྡད་སའི་གི་གླིང་རེད། བདུད་མོ་བསྡད་སའི་གི་གླིང་རེད། རྒྱ་མཚོའི་ཀློང་ལྟ་བུ། རྒྱ་མཚོའི་གི་དཀྱིལ་དེ་བ་ལས་ནི་འགུལ་སྐྱོད་ཁྱོན་ནས་མ་བཏང་བ་འཇམ་ཏིང་ཏིང་ནས་ཞེད་སྣང་ཚ་པོ་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲའི་ལྟ་བུ། མཚོན་ཆའི་རྩེ་ལྟ་བུ། མཚོན་ཆ་དེ་འདྲ་རལ་གྲི་དེ་འདྲ་ནི་དེའི་རྩེ་ལྟ་བུ། མེ་མདའ་གཞུ་མཁན་ནི་མེ་མདའི་གི་ཨི་ཁུང་དེའི་འགྲམ་ལ་འདུག་སུ་བ་དེ་རྩེ་དེ་ལྟ་བུ། འོ་དེ་འདྲའི་གི་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་འཁོར་བའི་གི་རང་བཞིན་དེ་འདྲ་ཞིག་ཡོད་དེ། མི་གཙང་བའི་ཁང་པ་ལྟ་བུ་བདེ་བའི་གོ་སྐབས་སྤུ་ཙམ་ཡང་མེད་པ་ཡིན་ཏེ། མི་གཙང་བའི་ཁང་པ་ཟེར་དུས་སྒང་ལ། ང་ཚོ་གསང་སྤྱོད་ནང་ལ་ད་ལྟ་ཕ་གི་ཉལ་ཟེར་ན་སུ་གཅིག་ཉལ་གི་མ་རེད་བ། གསང་སྤྱོད་ནང་ལ་ད། གསང་སྤྱོད་དྲི་མ་དཀར་པོ་སྡུག་ཅག་བཙོག་པ་ཡོང་གི་ཞིག་འདུག་བ། མི་གཙང་བའི་གནས་དེ་ནང་ལ་བསྡད་ཟེར་ན་དེ་སུ་གཅིག་བསྡད་གི་མ་རེད་བ། འོ་འཁོར་བའི་གནས་དེ་དེ་ནང་བཞིན་རེད་ཟེར། ང་ཚོ་ད་ལྟ་བསྡད་ཀྱི་ཡོད་རེད་ད། སྐྱག་པའི་ཁང་པ་ནང་བཞིན་རེད་གསུངས་པ་དོན་དག་ད་ཕ་གི་ལ་སུ་བསྡད་ཀྱི་རེད། བསྡད་ཀྱི་མ་རེད་བ་གསུངས་པ་དོན་དག་ཨ་ནི་འཁོར་བ་དེ་འོ་དེ་འདྲ་པོ་རེད་གསུངས། ང་ཚོ་བསྡད་ཀྱི་ཡོད་རེད་ད་དོ། འོ་ཡ། སྡུག་བསྔལ་མ་གཏོགས་སྡུག་བསྔལ་དེ་བདེ་བའི་གོ་སྐབས་སྤུ་ཙམ་ཡང་མེད་པ་ཡིན་ཏེ། དྲན་པ་ཉེར་བཞག་ལས། སེམས་ཅན་དམྱལ་བ་དམྱལ་མེས་ཉམས། ཡི་དྭགས་བཀྲེས་ཤིང་སྐོམ་པས་ཉམས། སེམས་ཅན་དམྱལ་བ་ལ་ཡོད་མཁན་དེ་དམྱལ་བའི་མེ་གིས་ཉམས་འགྲོ་གི་རེད། འོ་དེ་གི་སྡུག་པོ་བྱས་ནས་ཁོ་ཤི་འགྲོ་གི་རེད། ཡི་དྭགས་དེ་ཚོ་བཀྲེས་ཤིང་སྐོམ་པའི་སྒོ་ནས་ཉམས་འགྲོ་གི་རེད། དུད་འགྲོ་གཅིག་ལ་གཅིག་ཟ་བའི་སྒོ་ནས་ཉམས་འགྲོ་གི་རེད། མི་དག་ཚོ། མི་དག་མི་ཚོ་ནི་འཚོ་བ་ཐུང་བས་ཉམས། མི་ཚེ་རིང་པོ་བསྡད་ཀྱི་མ་རེད། ཧ་ལས་ན་ལོ་100་རེད། དེ་ལྷག་བསྡད་ཀྱི་མ་རེད་པ། འོ་དེ་ད་ཚེ་ཐུང་ཐུང་བྱས་ནས་ཉམས་འགྲོ་གི་རེད་མི་ཚེ། ལྷ་མ་ཡིན་འཐབ་རྩོད་ཀྱིས་ཉམས། རྩོད་པ་ཁོ་རང་ཚོས་དམག་ཁོ་རང་བརྒྱབ་ནས་ཤི་འགྲོ་གི་རེད་ད་ལྷ་མ་ཡིན། ལྷ་དག་ཟེར་ལྷ་དེ་ཚོ་བག་མེད་པ་ཡིས་ཉམས། བག་མེད་པ་ཟེར་དུས་གང་ལ་བསམ་བློ་བཏང་རྒྱུ་ཁྱོན་ནས་མེད་མཁན་སེམས་རྣམ་གཡེང་གི་སྒོ་ནས་ཉམས་འགྲོ་གི་རེད། Mindlessness། སེམས་མེད་པ་ལྟ་བུ་རྣམ་གཡེང་བག་ཡངས་ཟེར་དུས། སྤྱོད་པ་དེ་བསམ་བློ་ཁྱོན་ནས་བཏང་གི་ཡོད་མ་རེད། ཆོས་ཡང་དག་པ་བསམ་བློ་འཁོར་གི་ཡོད་མ་རེད། འོ་དེ་འདྲའི་བྱས་ནས་དུས་ཚོད་རྫོགས་ནས་ལྷ་ཚོ་ཤི་འགྲོ་གི་རེད་གསུངས། འཁོར་བ་ཁབ་ཀྱི་རྩེ་མོ་ན། བདེ་བ་ནམ་ཡང་ཡོད་མ་ཡིན། དེ་ཙང་འཁོར་བ་ཟེར་མཁན་དེ་ལ་བདེ་བ་སྤུ་ཙམ་ཡོད་མ་རེད། ས་ཆ་ཁབ་ཀྱི་རྩེ་ཙམ་ན་ཡང་བདེ་བ་ཡོད་མ་རེད་གསུངས་དང་། ད་བདེ་བ་ཡོད་ས་འཁོར་བ་ག་བ་བཙལ་ག་འགྲོ་ན་བདེ་བ་ཡོད་མ་རེད། ཞེས་དང་མགོན་པོ་བྱམས་པས་རྗེ་བཙུན་བྱམས་པ་མགོན་པོས་འགྲོ་ལྔ་དག་ན་བདེ་བ་མེད། མི་གཙང་ཁང་པར་དྲི་ཞིམ་མེད་ཟེར་ཏེ། འགྲོ་བ་ལྔ་ཟེར་འགྲོ་བ་རིགས་དྲུག་འགྲོ་བ་རིགས་ལྔ་ཟེར་གཅིག་པ་རེད་དེ། འགྲོ་བ་རིགས་ལྔ་ཟེར་དུས་ལྷ་མ་ཡིན་འདུག་བ། ལྷ་མ་ཡིན་འདི་བགོ་བཤའ་བརྒྱབ་སོང་བ་རེད། ལྷ་མ་ཡིན་སྟོབས་ཆེན་པོ་དེ་ཚོ་ལྷ་མ་ཡིན་ནང་ལ་ནུས་པ་ཆེན་པོ་དེ་ཚོ་ཐག་བཟང་ཐག་རིང་ཟེར་མཁན་དེ་ཚོ་ལྷ་དང་མཉམ་དུ་ཡར་འདྲེས་སོང་བ་རེད། ད་འོག་མ་དེ་ཚོ་ཀླུ་དང་མཉམ་དུ་མར་སྦྱར་སོང་བ་རེད། ཀླུ་ཟེར་ནི་དུད་འགྲོ་རེད་བ། དུད་འགྲོའི་འོག་ལ་དུད་འགྲོ་དང་མཉམ་དུ་སྡོད། དེ་ཙང་འགྲོ་བ་རིགས་ལྔ་ཟེར་ལབ་ན་འགྲིག་གི་རེད། ལྷ་མ་ཡིན་འདི་བགོ་བཤའ་ཐེབས་སོང་ཡ་མ། འོ་འདུག་བྱས་ནས་བདེ་བ་འགྲོ་བ་ལྔ་དག་ན་ཟེར་འགྲོ་ལྔ་དག་ན་བདེ་བ་མེད། མི་གཙང་ཁང་པར་དྲི་ཞིམ་མེད། མི་གཙང་བ་བཙོག་པ་ཡོད་སའི་གི་ཁང་པ་ལ་དྲི་ཞིམ་པོ་ག་བ་ཡོད་རེད། ཡོད་མ་རེད་བ། འགྲོ་བ་ལྔ་ག་བ་འགྲོ་གི་ཡིན་ན་འདིའི་ནང་ལ་བདེ་བ་ནམ་ཡང་ཡོད་མ་རེད། ཨུ་རྒྱན་ཆེན་པོས་གུ་རུ་རིན་པོ་ཆེ་ག་རེ་གསུངས་འདུག་འཁོར་བ་འདི་ལ་ཁབ་ཀྱི་རྩེ་ཙམ་ཡང་། བདེ་བ་ནམ་ཡང་ཡོད་མ་ཡིན་ཞེས་གསུངས། སངས་རྒྱས་གུ་རུ་རིན་པོ་ཆེ་གིས་དེ་འདྲ་གསུངས་འདུག་འཁོར་བ་འདི་ཁབ་ཀྱི་རྩེ་མོ་ཙམ་ནས་ཡང་རྩ་ག་ལྟ་ག་འགྲོ་གི་ཡིན་ན་བདེ་བ་ཟེར་མཁན་དེ་ཁྱོན་ནས་རང་ཁབ་ཀྱི་རྩེ་ཙམ་ཡང་ཡོད་མ་རེད་གསུངས་དང་། ཅུང་ཟད་བདེ་ཡང་འགྱུར་བའི་སྡུག་བསྔལ་ཡོད། ད་ལྟ་ཅུང་ཟད་བདེ་བ་ཡོད་བསམ་གྱི་འདུག་ན་སྐད་ཅིག་དེ་མ་ཐག་ཏུ་འགྱུར་འགྲོ་གི་རེད། སྡུག་བསྔལ་ཤ་སྟག་ཅིག་རེད་གསུངས། ཅེས་སོགས་གསུངས་པ་ལས་བསམ་ན་ཟེར་ད་དེ་ཚོ་ལ་བསམ་བློ་ཡང་ནས་ཡང་དུ་བཏང་གི་ཡིན་ན། འཁོར་བའི་གནས་རིས་འདི་ལ་ཡ་གི་སྲིད་པའི་རྩེ་མོ་ནས་མན་ཆད་ནས་མ་གི་དམྱལ་བའི་གནས་ལ་ཐུག་པ་ཡན་ཆད་གང་དུ་སྐྱེས་ཀྱང་སྐྱིད་པ་དང་བདེ་བའི་གོ་སྐབས་ཅུང་ཟད་ཀྱང་མེད་ཟེར་ད། མཐོ་སྲིད་རྩེ་ཡོད་མེད་མེད་མེད་ཡ་གི་སྲིད་རྩེ་དང་མ་གི་མནར་མེད་ཀྱི་བར་ལ་ག་བ་བཙལ་ག་འགྲོ་ནས་བདེ་བ་ཟེར་མཁན་དེ་སྤུ་ཙམ་ཡོད་མ་རེད་གསུངས་ད། བདེ་བ་མེད། བདེ་བའི་གོ་སྐབས་ཅུང་ཟད་ཙམ་ཡང་མེད་ཅིང་སྙིང་པོ་མི་འདུག་སྙམ་དུ་ཞེན་པ་གཏིང་ནས་ལོག་པ་ཟེར། འོ་ད་སྙིང་པོ་ཁྱོན་ནས་མི་འདུག་ཁམས་གསུམ་འཁོར་བ་ལ་སྐྱེ་བ་ལེན་ན་སྙིང་པོ་སྤུ་ཙམ་མི་འདུག་དེ་ཙང་དེ་ལ་ང་སྐྱེ་བ་ལེན་ཡག་གི་ད་ང་ཐབས་ཤེས་བཏང་གི་མེད། དེ་ལ་དེ་སྐྱེ་བའི་རྒྱུ་དེ་ཡིན་དེ་ག་རེ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོ་རེད་ཤག་དེ་ཚོ་ཐམས་ཅད་རྩ་མེད་དུ་སྤང་གི་ང་འཁོར་བ་ལ་སྐྱེ་བ་མི་ལེན་ཐག་ཆོད་ཡིན་བསམ་བློ་བཏང་ནས་དེ་ནས་ཐར་བའི་ཐབས་ཤེས་བཏང་དགོས་རེད་གསུངས་ད། འཁོར་བ་ལ་སྐྱེ་ཡའི་རྒྱུ་དེ་ནི་དུག་གསུམ་རེད་བ། འོ་དེ་ལ་གཏིང་ནས་ལོག་པ་ཞེན་པ་གཏིང་ནས་ལོག་པ་མཁྲིས་ནད་ཅན་ལ་བཙོ་སྲན་སྦྱིན་པ་ལྟ་བུ་དགོས་ཟེར་ཏེ། མཁྲིས་པ་ན་མཁན་ཅིག་ལ་མར་ཁུ་སྦྱིན་པ་ནང་བཞིན་དགོས་རེད་ཟེར་ལབ་ད། མཁྲིས་པ་ན་ནི་པ་ཁ་ལག་ཟ་སྙིང་མ་འདོད་ཞེན་མེད་ལོག་ལོག་ལོག་བྱེད་དུས་གང་ལ་མ་ཁོའི་མདུན་ལ་ད་དུང་མར་ཁུ་ཞིག་སྐྱེས་ད་དེ་ད་དུང་ཞེན་མེད་ལོག་གི་རེད། འོ་དེ་ང་མེད་སྲིད་ཀྱི་རེད་བ་ལམ་སང་ཁོ་རང་། འོ་དེ་འདྲ་བོ་འཁོར་བ་ཟེར་མཁན་དེ་འོ་དེ་ནང་བཞིན་དགོས་རེད་པ་སྤང་དགོས་རེད་གསུངས་ཏེ། འཁོར་བའི་སྡུག་བསྔལ་འདི་དག་གོ་ལོག་དང་ཐོས་ལོག་རུ་མི་བཞག་པར་སྡུག་བསྔལ་སེམས་ཐོག་ཏུ་བླངས་ཏེ་ཡིད་ཆེས་པར་ཉམས་སུ་བླང་། ད་འཁོར་བ་སྡུག་བསྔལ་འདི་ཚོ་ལ་བསམ་བློ་བཏང་། ཡང་ནས་ཡང་དུ་འཁོར་བའི་སྡུག་བསྔལ་འདི་ཚོ་ལ་བསམ་བློ་བཏང་དྲན། སེམས་ཀྱི་ནང་ལ་དྲན་དགོས་པ་རེད། བསམ་བློ་བཏང་ནས་འོ་དེ་སྡུག་བསྔལ་འདི་ནས་ཐར་ན་ཅི་མ་རུང་བསམ་པའི་ཆོས་ཉམས་ལེན་ཡང་དག་པ་བྱེད་དགོས་རེད་གསུངས་པ་རེད། འཁོར་བའི་སྡུག་བསྔལ་སྐོར་བཤད་དགོས་རྒྱུ་མཚན་དེ་རེད་དེ། དེ་ལ་ཞེན་པ་ལོག་ནས་དེ་ལ་ཐར་ཡས་ཀྱི་ཐབས་ཤེས་བཏང་ཡས་ཆེད་དུ་ལབ་ཀྱི་ཡོད་རེད་མ་གཏོགས། དེ་ལྟར་ཡིད་ཆེས་སྐྱེས་ན་སྡིག་ལ་འཇོམས་པ་སྡིག་ལ་འཇོམས་པ་དང་། དགེ་ལ་སྤྲོ་བའམ་འབད་མི་དགོས་པ་ཤུགས་ཀྱིས་སྐྱེ་སྟེ་སོ་སྟེ། འཁོར་བའི་སྡུག་བསྔལ་དེ་ཚོ་ཡང་ནས་ཡང་དུ་སེམས་ཀྱི་ནང་ལ་དྲན་གྱི་ཡིན་ན། དེ་ནི་དེ་ནས་ཐར་དགོས་ཀྱི་འདུག་བསམ་པའི་བློ་ཡང་དག་པ་སྐྱེ་འགྲོ་གི་རེད། དེ་འདྲའི་སྐྱེ་ཡོང་དུས་གང་ལ་སྡིག་པ་ཐམས་ཅད་ཕར་དག་འགྲོ་གི་རེད་ཟེར་ཏེ། ད་སྡིག་པ་དག་ཡའི་ཐབས་ཤེས་བཏང་གི་རེད་བ། སྡིག་པ་དག་འགྲོ་གི་རེད། སྡིག་པ་དག་པ་ཙམ་གཅིག་པོ་མ་རེད། དགེ་བ་ལ་སྤྲོ་བའང་འབད་མི་དགོས། དགེ་བ་བྱེད་ཡས་ལ་དགའ་པོ་ཞེ་དྲག་ཡང་ཆགས་འགྲོ་གི་རེད། དགེ་བ་སྒྲུབ་ཡས་ལ་དགའ་པོ་ཡོད་དེ་ངས། དེ་ལ་སྤྲོ་བ་ཟེར་ཏེ། བརྩོན་གང་དགེ་ལ་སྤྲོ་བའོ་ཟེར་བརྩོན་འགྲུས་རེད་དེ། དགེ་བ་བྱེད་ཡས་ལ་དགའ་པོ་ཞེ་དྲག་ཡོང་ནས། ཨོ་ཁྱོད་རང་འདི་འདྲའི་དེ་རིང་གི་ཞལ་འདོན་འདི་འདྲའི་ཞིག་བཅོ་ཡ་ཡོད་དང་འདི་འདྲའི་བསགས་ཡ་ཡོད་དང་ཟེར། དགེ་བ་སྒྲུབ་ཀྱི་སེམས་དགའ་ནས་འགྲོ་དགོས་ཏེ། སེམས་ཅན་ལ་སྦྱིན་པ་བཏང་ག་འགྲོ་གི་ཡིན་ན་སེམས་ནི་དགའ་ནས་འགྲོ་དགོས་ཏེ། མཆོད་པ་ཕུལ་ག་འགྲོ་གི་ཡིན་ན་སེམས་དགའ་ནས་འགྲོ་དགོས་རེད། དེ་ལ་ཕར་སེམས་མ་དགའ་བ་བྱེད་རྒྱུ་ཡོད་མ་རེད། དགེ་བའི་ལས་སྒྲུབ་ཡས་ལ་དགའ་པོ་ཡོད་དེ་འགས། ཨོ་དགེ་ལ་སྤྲོ་བ་འབད་མི་དགོས་ཟེར་དཀའ་ལས་རྒྱག་དགོས་དགོས་མ་རེད། ངམ་ངམ་ཤུགས་ཀྱིས་སྐྱེ་ཡོང་གི་རེད། སོ་སོའི་སེམས་ཀྱི་ནང་ན་ག་རེ་བྱས་ནས། སྲིད་པ་ཁམས་གསུམ་གྱི་འཁོར་བ་དེ་གའི་སྡུག་བསྔལ་ཁོ་ན་བསམ་བློ་བཏང་བ་རེད་བ། བསམ་བློ་བཏང་ཡོང་དུས་གང་དེ་ནི་ཐར་ན་ཅི་མ་རུང་སྙམ་པའི་དེ་ཐབས་ལ་བརྩོན་གི་རེད། དེ་ཐབས་ལ་བརྩོན་ཡོང་དུས་གང་དེ་ནི་ཐར་གི་རེད། འོ་དེར་བརྟེན། དེ་དགེ་བ་དེ་ཚོ་ཤུགས་ཀྱིས་སྐྱེ་ཡོང་གི་རེད། སྔོན་བཅོམ་ལྡན་འདས་ཀྱི་གཅུང་དགའ་བོ། འོ་དེ་ད་བཅོམ་ལྡན་འདས་ཀྱི་སྐུ་མཆེད་ད། ད་ཕྲུ་གུ་ཆུང་ཆུང་ཚོ་ཉན་ཤོག་ཡང་དེ་ལོ་རྒྱུས་སྙིང་རྗེ་པོ་ཞིག་འདུག་སྟེ། སྒྲུང་སྙིང་རྗེ་པོ་ཅིག་ཡོད་རེད། ཨམ་ཅོག་ལ་གོ་བ་ཅིག་ཞུ་བ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་ཆུང་བ་ཅིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི། ང་རང་ཚོའི་གི་སྟོན་པ་དེ་སངས་རྒྱས་ཤཱཀྱ་ཐུབ་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་ཆུང་བ་གཅུང་དགའ་བོ་ཟེར་མཁན་ནནྡ་ཟེར་རེད། ཀུན་དགའ་བོ་ལ་ཨ་ནནྡ་ཟེར་གི་རེད་བ། གཅུང་དགའ་བོ་ལ་ནནྡ་ཟེར་གི་རེད། འོ་གཅུང་དགའ་བོ་ཟེར་མཁན་སྐུ་མཆེད་ཅིག་ཡོད་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད། འོ་གཅུང་དགའ་བོ། ཁྱོད་རང་དགེ་བ་སྒྲུབ་གི་མིན་པས་གསུངས། རབ་བྱུང་བྱེད་ཀྱི་མིན་པས། གྲྭ་བ་བྱེད་ཀྱི་མིན་པས་ཟེར་དུས། གཅུང་དགའ་བོ་གིས་དེ་དགའ་བོ་ག་ལབ། གཅུང་དགའ་བོ་གིས་ང་གྲྭ་བ་བྱེད་ཀྱི་མེད། ང་སྐྱིད་པོ་བཏང་གི་ཟེར། གྲྭ་བ་བྱེད་ཀྱི་མེད་ཟེར། ང་སྐྱིད་པོ་བཏང་གི་ཡིན་གསུངས་དང་། ངས་ལབ་ཀྱི་མེད་ད། ཡང་ཁོ་རང་ཚོ་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་སྐུ་མཆེད་རེད། བཅོམ་ལྡན་འདས་ཀྱིས་གཅུང་དགའ་བོ་ཆུང་མ་ལ་ཆགས་ནས། གཅུང་དགའ་བོ་ཁོ་རང་ལ་སྐྱེ་དམན་ཅིག་ང་སྐྱིད་པོ་བཏང་གི། རབ་བྱུང་བྱེད་ཀྱི་མེད། ང་ཆང་ས་རྒྱབ་ཀྱི་ཡིན་ཟེར། ཆང་ས་རྒྱབ། ཁོ་རང་ལ་སྐྱེ་དམན་ཅིག་ཡོད་དེ། སྐྱེ་དམན་དེའི་མིང་ལ་པུཎྜ་རི་ཀ་ཟེར། དཔེ་མི་སྲིད་མཛེས་པོ་ཅིག་ཡོད་ཀྱི་རེད་བ། ད་འདི་ལ་ཆགས་པ་སྐྱེས། འདི་མཉམ་དུ་སྐྱིད་པོ་བཏང་ནས་བསྡད་ཀྱི་ཡིན་ཟེར་གི་རེད་གོ། རབ་ཏུ་བྱུང་མ་འདོད་པའི་ཐབས་ཀྱིས་ཆོས་སྒོར་བཙུད་ནས་ཟེར། འོ་ད་ཁོང་རབ་ཏུ་བྱུང་སྙིང་འདོད་ཀྱི་ཡོད་མ་རེད། ང་སྐྱེ་དམན་མཉམ་དུ་བསྡད་ཀྱི་ཅང་དང་པོ་སྐྱིད་པོ་བཏང་གི། ང་རབ་བྱུང་བྱེད་ཀྱི་མེད། གྲྭ་བ་བྱེད་ཀྱི་མེད་ལབ་བྱས་ཆང་ས་བརྒྱབ་ནས་བསྡད་པ་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་ག་ལེ་ཐབས་ལ་མཁས་པ་བྱས་ནས་ཁོ་ཚུར་ཆོས་ལ་བཀུག་ནས་རབ་བྱུང་གི་སྡོམ་པ་ཞུ་བཅུག་པ་རེད་དེ། སངས་རྒྱས་བཅོམ་ལྡན་འདས། དེ་ཙང་ངས་ནམ་རྒྱུན་ཁ་སང་སྔས་མ་ནས་ག་ལབ་དགོས། ང་ཚོ་གྲྭ་བ་བྱེད་ཟེར་ཡ་དེ་བསོད་ནམས་ཆེན་པོ་རེད་ད། ཁྱེད་རང་ཚོ་ཕ་མ་ཚོ་གིས་དེ་བཏང་བ་ཡིན་ན་ནི་ཕ་མ་ཚོ་བཀའ་དྲིན་ཆེན་པོ་རེད། སྤུན་ཀྱག་ཚོ་གིས་བཏང་ནས་ཁྱེད་རང་དགོན་པ་ལ་རྒྱུགས་གྲྭ་བ་བྱེད་ཟེར་ལབ་ན་ཁོང་ཚོ་བཀའ་དྲིན་ཆེན་པོ་རེད། གང་ཡིན་ཟེར་ན་དེ་འདྲའི་གོ་སྐབས་རག་གི་མ་རེད། ཆོས་ཡང་དག་པ་བྱེད་ཡ་དེ་འདྲ་སོ་སོས་བསམ་བློ་བཏང་ཤེས་ན། འོ་དེ་ཡིན་ཙང་གཅུང་དགའ་བོ་དེ་ནི་གྲྭ་བ་བྱེད་ཟེར་དུས་གང་སངས་རྒྱས་བཅོམ་ལྡན་འདས་ཀྱིས་གྲྭ་བ་བྱེད་རབ་ཏུ་བྱུང་ཟེར་དུས་ང་རབ་ཏུ་བྱུང་གི་མེད་སྐྱིད་པོ་བཏང་གི་ཟེར་ཁོ་ཆང་ས་བརྒྱབ་པ་རེད་བ། ཆང་ས་བརྒྱབ་ནས་དེ་སངས་རྒྱས་བཅོམ་ལྡན་འདས་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་གཅུང་དགའ་བོ་གི་མདུན་ལ་ཕེབས་ནས་སངས་རྒྱས་ག་རེ་གསུངས་པ་རེད། ཆོས་སྒོར་བཙུད་ནས་རབ་ཏུ་བྱུང་ཡང་བསླབ་པ་ལ་མི་སློབ་པས་བྲོས་པར་རྩོམ་པ་ན་བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་གྱིས་རི་གངས་ཅན་དུ་ཁྲིད་ནས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁྱོད་རང་གྲྭ་བ་བྱེད། ད་གཡུག་ཤག་ཁྱོད་རང་སྐྱེ་དམན་དེ་གཡུག་ཤག་ད་ཁྱོད་རང་གྲྭ་བ་བྱེད་ཟེར་དུས་ལ་མེད་ཟེར། ང་སྐྱེ་དམན་སྙིང་རྗེ་པོ་བྱོས། སྐྱེ་དམན་མཉམ་དུ་བསྡད་ཀྱི་ཡིན་ཟེར། སྐྱིད་པོ་བཏང་གི་ཟེར་ཁོ་དེ་ལབ་དགོས་རེད། ད་སངས་རྒྱས་དམ་ཐོག་ཐབས་ཤེས་མང་པོ་བཏང་ནས་དེ་ཁོ་སངས་རྒྱས་ཐུགས་མཐོང་དུ་བྲོས་འགྲོ་བ་རེད། ཁོ་ཡང་སངས་རྒྱས་ང་ལ་འདི་ལབ་གི་རེད། གྲྭ་བ་བྱེད་ཟེར་ལབ་གི་རེད་ཟེར་ཁོ་བྲོས་འགྲོ་བ་རེད། བྲོས་ནས་བྲོས་པར་རྩོམ་པ་ན་དེ་འདྲའི་བྲོས་ཡས་ཀྱི་ཐབས་ཤེས་བཏང་ཡོང་དུས་གང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་གྱིས། གཅུང་དགའ་བོ་དེ་ག་བ་ཁྲིད་པ་རེད། རི་གངས་ཅན་གྱི་ཁྲོད་ལ་ཁྲིད་པ་རེད། རི་བོ་གངས་མང་པོ་ཡོད་ས་རི་གཅིག་རྩེ་ལ་ཁྲིད་སོང་བ་རེད། ཁོ་ཁྲིད་ཡོང་དུས་གང་ལ་ད་ཡ་གི་ལ་སུ་མཐོང་བ་རེད། སྤྲེའུ་མོ་ཞིག་མཐོང་བ་རེད། སྤྲེའུ་མོ་ཞིག་སྤྲ་མོ་ཞར་བ་ཞིག་འདུག་པ་བསྟན་ཏེ། སྤྲ་མོ་ཟེར་དུས་གང་ལ་ཨ་ཀེ་ག་རེ་སྤྲེའུ་ཟེར་འདུག་བ། སྤྲེའུ་དཀར་པོ་གཟུགས་པོ་ཆེན་པོ་ཡོད་དེ་ག་འདི་བ་སྤུ་མང་པོ་ཡོད་དེ་ག་ཞིག་མི་འདུག་བས། འོ་འདི་རེད་ད། སྤྲ་ཟེར་ཏེ་འདི་སྐབས་འགའ་ལ་སྤྲ་ཟེར་གི་འདུག་ང་ཚོ་སྐབས་འགའ་ལ་པ་ཟེར་གི་འདུག་ཁ་ཤས་ཀྱིས། གང་ལྟར་ཡང་སྤྲེའུ་རེད་ད། བན་དར་དེ་འདྲ་རེད། བན་དར་ཟེར་གི་རེད་བ། འོ་དེ་འདྲ་རེད། དེང་སང་ཁོ་སྤྲེའུ་དེ་མིག་ཞར་ར་རེད་དེ། ཞར་བ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐད་ཆ་དྲིས་རེད། འོ་གཅུང་དགའ་བོ། དེ་སྤྲེའུ་ཞར་ར་ཞིག་འདུག་ག་དེ་དང་ཁྱོད་རང་གི་ཆུང་མ་པུཎྜ་རི་ཀ་གཉིས་སུ་མཛེས་པ་འདུག་སྐད་ཆ་དྲིས་རེད་སངས་རྒྱས་བཅོམ་ལྡན་འདས་ཀྱིས། སྤྲ་མོ་ཞར་བ་ཞིག་འདུག་པར་བསྟན་ཏེ། འདི་དང་ཁྱོད་ཀྱི་ཆུང་མ་པུཎྜ་རི་ཀ་གཉིས་གང་མཛེས་ཞེས་གསུངས་པས་ཟེར། ཁྱེད་རང་གི་སྐྱེ་དམན་པུཎྜ་རི་ཀ་དེ་དང་། འདི་སྤྲེའུ་ཞར་བ་དེ་སུ་མཛེས་པ་འདུག་སྐད་ཆ་དྲིས་ཡོང་དུས་གང་ལ། གཅུང་དགའ་བོ་གིས་ལན་ག་རེ་བརྒྱབ་པ་རེད། ཨོ་དེ་ནི་བརྒྱ་དང་སྟོང་གི་ཆར་ཡང་མི་ཉེ་སྟེ་ངའི་ཆུང་མ་མཛེས་ཞུས་ཟེར་ཏེ། བརྒྱ་སྟོང་གི་ཆར་ངའི་ཆུང་མ་མཉམ་དུ་བསྡུར་ཡས་ཡོད་མ་རེད། ངའི་སྐྱེ་དམན་དེ་མཛེས་པོ་རེད། འདི་དག་ག་བརྒྱ་སྟོང་གི་ཆར་ཚོ་ར་འདུག་མཛེས་པོ་མི་འདུག་ལབ་རེད་ད་ཁོ་གིས། དེ་ལབ་དུས་འོ་ན་ལྷ་ཡུལ་དུ་སྡོད་འདོང་གསུངས། སངས་རྒྱས་བཅོམ་ལྡན་འདས། འོ་ན་ང་གཉིས་ལྷ་ཡུལ་ལ་འགྲོ་གི་ཡིན་པས་གསུངས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། འདི་ལབ་དུས་གང་ལ་ཁོ་གིས་ལྷ་ཡུལ་དུ་ཁྲིད་དེ་བཅོམ་ལྡན་འདས་ཕྱོགས་གཅིག་ཏུ་བཞུགས། ད་ལྷ་ཡུལ་ལ་ཁྲིད་སོང་སངས་རྒྱས་བཅོམ་ལྡན་འདས་ཁོ། ལྷ་ཡུལ་ལ་ཁྲིད་ནས་སངས་རྒྱས་བཅོམ་ལྡན་འདས་ཕྱོགས་གཅིག་ལ་བཞུགས། འོ་ད་ང་དེ་གི་ཁྱོད་རང་ལྷ་ཡུལ་ལ་འཆམ་འཆམ་ལ་སོང་ལྟ་ག་སོང་། ལྟད་མོ་ལྟ་ག་དེ་ནས་ཁོ་གཅུང་དགའ་བོ་ཁོ་ལྟ་ག་ཕྱིན་པར་ལྷ་ཡི་ལུང་པ་ལྷ་ཡི་ལུང་པར་ད་ལྷ་ཡི་ལུང་པ་ལ། སངས་རྒྱས་བཅོམ་ལྡན་འདས་ཕྱོགས་གཅིག་ཏུ་བཞུགས་ནས་ཁྱོད་སོང་ལ་ལྟོས་ཤིག་གསུངས། ཁྱོད་རང་ཕར་ལྟད་མོ་ལྟ་ག་སོང་ཟེར་ལབ། བལྟས་ཙ་ན་ད་ཁོ་ལྟ་ག་འགྲོ་བ་རེད། ད་ག་འགྲོ་དུས་སྒང་ལ་ལྷ་ཐམས་ཅད་རང་རང་གི་གཞལ་མེད་ཁང་ན་ལྷ་ཡི་བུ་མོ་དུ་མས་བསྐོར་ནས་བདེ་སྐྱིད་ལོངས་སྤྱོད་བསམ་གྱིས་མི་ཁྱབ་པ་ལ་སྤྱོད་ཅིང་འདུག་སྟེ། ད་ཁོ་ག་རེ་མཐོང་བ་རེད། ཕ་གི་ཁང་པ་དཔེ་མ་སྲིད་པའི་སྙིང་རྗེ་པོ་དེ་འདྲ། ཨ་མ་མ་མ་ཁང་པ་རྫིག་པོ་སྙིང་རྗེ་པོ་དེ་སུ་མིང་པོ་ལ་ཡོད་དེ་མཁན། དེ་ནི་ལྷ་བུ་གཅིག་ལ་བུ་མོ་མང་པོ་མཐའ་བསྐོར་ནས་སྐྱིད་པོ་བཏང་བསྡད་དེ་མཁན། ཆུའི་དཀྱིལ་ལ་རྐྱལ་རྒྱབ་བསྡད་ཀྱི་འདུག་ཆང་དེ་འདྲའི་བཏུང་གི་ཟ་ཡས་ཞིམ་པོ་དེ་ནི་བུ་མོ་མཉམ་དུ་འཐམ་ནས་དེ་འདྲའི་བསྡད་ཀྱི་འདུག་འདི་ཁོས་མཐོང་བ་རེད་ད། གཅུང་དགའ་བོ་ཁོ་རང་བུ་མོ་ལ་དགའ་བོ་རེད་བ། ད་དེ་མཐོང་ཡོང་དུས་ག་ལ་ཁོ་ཧ་ལས་སོང་རེད། བུ་གཅིག་ལ་དེ་ནི་ལྷ་ཡི་བུ་མོ་དཔེ་མ་སྲིད་སྙིང་རྗེ་པོ་དེ་འདྲའི་དེ་འདྲའི་སྟོང་ཕྲག་མང་པོ། ཁོ་ཧ་ལས་སོང་ད། ད་འདི་ལ་ཆགས་པ་སྐྱེ་དགོས་ད་ཁོ། གང་ཡིན་ཟེར་ཁོ་འདོད་ཆགས་ཚ་པོ་ཡོད་རེད་བ། ཁོ་ཆགས་པ་སྐྱེ་དགོས་དེ། བལྟས་ཙ་ན་ལྷ་ཐམས་ཅད་རང་རང་གི་གཞལ་མེད་ཁང་ན་སོ་སོ་སོ་གི་ཁང་པ་རྫིག་པོ་དེ་ནང་ལོགས་ལ། ལྷ་ཡི་བུ་མོ་དུ་མས་བསྐོར་ནས་བདེ་སྐྱིད་ལོངས་སྤྱོད་བསམ་གྱིས་མི་ཁྱབ་པ་ལ་ལོངས་སྤྱད་ཟེར། དཔེ་མ་སྲིད་སྐྱིད་པོ་ཞིག་ཟ་ཡས་བཏུང་ཡས་སྐྱིད་པོ་ཟེར་ནས་སྐྱིད་པོ་དེ་བུ་མོ་མཉམ་དུ་འཐམ། དེ་ནི་རྐྱལ་རྒྱབ་ཆུའི་སྒང་ལ་ཉལ་དེ་དེ་འདྲ་བཞིན་སྐྱིད་པོ་བཏང་བ་ཁོས་མཐོང་བ་རེད། དེ་མཐོང་དུས་སྒང་ལ་ཁོ་ཧ་ལས་སོང་། གཞལ་མེད་ཁང་གི་ཁང་ན་ལྷ་ཡི་བུ་མོ་དུ་མ་འཁོད་ཅིང་ལྷ་ཡི་བུ་སུ་ཡང་མི་འདུག་པ་དེ་རྒྱུ་མཚན་དྲིས་པས། ད་ཁོ་དེ་ནས་ཕར་ཞིག་ད་དུང་དེ་ནས་ཅིག་ཁང་པ་དེ་འདྲ་མང་པོ་མཐོང་སོང་། གཞལ་མེད་ཁང་ཁང་པ་མང་པོ། ཁང་པ་ཚང་མའི་ནང་ལ་ལྷ་ཡི་བུ་གཅིག་ལ་བུ་མོ་མང་པོ་མཐའ་བསྐོར་ནས་སྐྱིད་པོ་བཏང་བ་རྐྱང་རྐྱང་མཐོང་སོང་། ཁོ་ད་ཡིད་འཕྲོག་ནས་དགའ་ནས། དེ་ནས་ཕར་ད་དུང་ལྟ་ག་ཅིག་འགྲོ་དུས་ཁང་པ་ཅིག་མཐོང་སོང་བ་རེད། ཁང་པ་གཞལ་མེད་ཁང་ཅིག་དེའི་ནང་ལོགས་ལ་ལྷ་ཡི་བུ་མོ་སྙིང་རྗེ་པོ་ཞེ་པོ་དེ་འདྲ་མང་པོ་ཅིག་ད་འཚང་ཁ་བརྒྱབ་བསྡད་འདི་སྐྱིད་དེ་བསྡད་ས་ཅིག་ཡོད་དེ། ཉལ་ཁྲི་སོགས་འདྲ་ཅིག་འོ་དེ་ལ་ལྷའི་བུ་ཡོད་མ་རེད། སྟོང་པ་རེད། ད་དེ་སྟོང་པ་ཡིན་དུས་གང་ཁོ་སེམས་ཤོར་ནས། ཕ་གི་ནང་ལ་ང་སླེབས་ན་བསམ་གྱི་རེད་ཁོ་དང་པོ་ད་ག་རེད། བུ་མོ་མང་པོ་མཐའ་བསྐོར་གྱི་ཡོད་རེད་བསམ་གྱི་རེད། དེ་མེད་པ་ཅིག་དེ་ཁོ་ཡ་མཚན་ནས་ཁྱད་མཚར་བུ་མོ་མང་པོ་ཞེ་པོ་འདུག་ཕ་གི་ནང་ལ་བསྡད་མཁན་དེ་སུ་ཡིན་པ་ན་ཁོ་ག་པར་ཕྱིན་པ་ན། དེ་འདྲའི་བསམ་བློ་འཁོར་ནས་དེ་བ་ལྷ་དེ་འདྲའི་མང་པོ་འགྲོ་མཁན་དེ་འདྲ་ཡོད་དུས་ག་ལྷ་ཞིག་ལ་སྐད་ཆ་དྲིས་པ་རེད། བསྡད་ཤོག་ད། ཕ་གི་གཞལ་མེད་ཁང་དེའི་ནང་ལ་བུ་མོ་སྙིང་རྗེ་པོ་མང་པོ་འདུག་ཕ་གི་སྟོང་པ་ས་ཆ་སྟོང་པ་ཞིག་འདུག་ཕ་གི་སུ་བསྡད་ཀྱི་རེད། སུ་རེད། ལྷ་སུ་ཡོད་རེད་པས་སྐད་ཆ་དྲིས་པ་རེད། ཨ་ཡ་དེ་ནི་ལྷ་ཡི་བུ་སུ་ཡང་མི་འདུག་པས་དེའི་རྒྱུ་མཚན་དྲིས་པས། ལྷ་ཡི་བུ་ཡོད་མ་རེད། བུ་མོ་མང་པོ་ཡོད་ར་དཔེར་ན་ལ་ལྷ་མོ་དེ་འདྲ། མི་ཡུལ་ད་དེ་སུ་བསྡད་ཀྱི་རེད། སུ་ཡོང་གི་རེད་ལབ་དུས་ག་ལ་ལྷ་གཅིག་གིས་ལན་ག་རེ་བརྒྱབ་པ་རེད། མི་ཡུལ་ན་དེ་འདྲ་མིའི་ལུང་པ་ན་ཟེར་གྱི་ཡོད་རེད་ད། བཅོམ་ལྡན་འདས་ཀྱི་སྐུ་མཆེད་ཆུང་བ་གཅུང་། གཅུང་ཟེར་ན་ younger brother སྤུན་ཀྱག་ཆུང་བ་བའི། གཅུང་དགའ་བོ་ཟེར་མཁན་ཅིག་ཡོད་རེད། ཁོ་དེ་འདྲ་ཚུལ་ཁྲིམས་རྣམ་པར་དག་པ་སྲུང་སོང་བ་རེད། རབ་ཏུ་བྱུང་ཚུལ་ཁྲིམས་རྣམ་པར་དག་པ་སྲུང་། ཚུལ་ཁྲིམས་ཡག་པོ་ཟེར་རབ་བྱུང་གི་སྡོམ་པ་ཞུ་ནས་སྡོམ་པ་སྲུང་གི་ཡིན་ན། ལྷ་ཡུལ་ལ་སྐྱེ་འགྲོ། ད་ལྷ་ཡུལ་སྐྱེ་ན་ལས་སླ་པོ་རེད་ཟེར་དེ་དེ་རེད། ད་སྡོམ་པ་སྲུང་ཡ་དཀའ་ལས་ཁག་པོ་རེད་བ། སྡོམ་པ་ཡང་དག་པ་སྲུང་དང་ལྷ་ཡུལ་ལ་སྐྱེ་ཡ་དེ་རེད་ད། གཞན་དག་ག་གེ་དགོས་ཀྱི་མ་རེད་ད། ཚུལ་ཁྲིམས་ཡང་དག་པ་སྲུང་དང་ལྷ་ཡུལ་ལ་སྐྱེ་འགྲོ། དེང་སང་མ་གི་མིའི་ལུང་པ་མ་གི་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་ཆུང་བ་གཅུང་དགའ་བོ་ཟེར་མཁན་ཅིག་ཡོད་རེད། ཁོ་རབ་ཏུ་བྱུང་ནས་ཚུལ་ཁྲིམས་རྣམ་པར་དག་པ་སྲུང་ནས་ཁོ་ཡར་ལྷ་ཡུལ་ལ་སྐྱེས་ནས་ཁོའི་གི་བསྡད་ས་རེད་ལབ་ཕ་གི། ད་ཁོ་རང་རེ་བ་འདི་ག་ད་ཆོས་སོང་ད་ཁོ། མི་ཡུལ་ན་བཅོམ་ལྡན་འདས་ཀྱི་གཅུང་དགའ་བོ་ཚུལ་ཁྲིམས་སྲུང་བ་དེ་ལས། ཚུལ་ཁྲིམས་སྲུང་བ་དེ་ལས་དེ་ལྷ་རྣམས་ཀྱི་ནང་དུ་སྐྱེ་བར་འགྱུར་བ་དེའི་གཞལ་མེད་ཁང་ཡིན་ནོ་ཟེར་ཏེ། ཁོ་ཚུལ་ཁྲིམས་སྲུང་བའི་ལས་བསགས་ལས་དེ་གིས་དེ་ནི་ཁོ་ཚུལ་ཁྲིམས་རྣམ་པར་དག་པ་སྐྱེས་ནས་ཁོ་ལྷ་ཡུལ་ལ་སྐྱེ་འགྲོ་གི་རེད། ཁོ་བསྡད་སའི་གི་གཞལ་ཡས་ཁང་རེད། བུ་མོ་དེ་ཚོ་ཁོའི་གི་བུ་མོ་རེད། ཁོའི་སྐྱེ་དམན་རེད་ཟེར་ལབ། ཁོ་དགའ་ཐག་ཆོད་སོང་། བུ་མོ་སྟོང་ཕྲག་མང་པོ་ཡོད་དེ། འོ་དེ་འདྲའི་མང་པོ་ཡོད་དེ་ཁོ་དགའ་ནས་དགའ་ནས་སླར་ལོག་སྟེ་དགའ་ཐག་ཆོད་ནས་ཕར་ལོག་ཕྱིན་པར་སངས་རྒྱས་སྐུ་མདུན་ལ། ཁོ་དགའ་ཐག་ཆོད་ནས་ད་ལྟ་ང་མར་འགྲོ་ནས་ཚུལ་ཁྲིམས་སྲུང་ག་འགྲོ་གི་ཟེར། ཁོ་སྐྱེ་ས་རེད་བ། བཅོམ་ལྡན་འདས་ཀྱི་དྲུང་དུ་ཕྱིན་པས་ཁྱོད་ཀྱིས་ལྷ་ཡུལ་མཐོང་ངམ་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་གལ་མཁྱེན་གྱི་མེད་མཐོང་མདོག་བྱས་ནས་ཁྱོད་ལྷ་ཡུལ་མཐོང་སོང་བས་གསུངས་པར་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ཁོས་ལབ་སྟེ་མཐོང་ལགས། ངས་མཐོང་སོང་ཟེར་ཞུས། ལྷ་ཡི་བུ་མོ་རྣམས་དང་ཁྱོད་ཀྱི་ཆུང་མ་གཉིས་གང་མཛེས་གསུངས། ལྷ་ཡི་བུ་མོ་དེ་ཚོ་མང་པོ་མཐོང་སོང་བས་གསུངས། མཐོང་སོང་ཟེར་གྱི་རེད། འོ་བུ་མོ་དེ་ཚོ་དང་ཁྱེད་རང་སྐྱེ་དམན་སྤུན་ཟླ་རེ་ག་སུ་མཛེས་པ་འདུག་ཟེར་དུས། བརྒྱ་སྟོང་གི་ཆར་ལྷ་ཡི་བུ་མོ་དེ་ཚོ་མཛེས་པ་འདུག་ཟེར། ངའི་སྐྱེ་དམན་དེ་ད་གལ་གལ་རེད་མི་འདུག་ཟེར་གོ། འོ་དེ་དེ་ལྟ་བུའི་བུ་མོ་རྣམས་མཛེས་ཏེ་སྔར་སྐྲ་མོ་ཞར་མ་དང་སྤུན་ཟླ་རེ་འགའི་ཁྱད་ཙམ་ཡོད་དོ་ཟེར། ཁ་སང་ངའི་སྐྱེ་དམན་དང་དེ་སྐྲ་མོ་ཞར་གོ་ཞིག་འདུག་བ། འོ་དེ་གཉིས་ཀྱི་མཛེས་ལོ་བརྒྱ་སྟོང་གི་ཆ་ངའི་སྐྱེ་དམན་དེ་མཛེས་པ་ནང་བཞིན། ད་རེས་ངའི་སྐྱེ་དམན་དང་ལྷ་ཡི་བུ་མོ་དེ་བརྒྱ་སྟོང་གི་ཆ་ཁོ་ཚོ་མཛེས་པ་འདུག་ངའི་བུ་མོ་དེ་ད་ངའི་སྐྱེ་དམན་དེ་ད་གོབ་ཏོ་རེད་ཤག་ཟེར་ན། འདི་ལབ་ནི་ལམ་སང་ད་སངས་རྒྱས་བཅོམ་ལྡན་འདས་སླར་མི་ཡུལ་དུ་འོངས། ད་སངས་རྒྱས་བཅོམ་ལྡན་འདས་མར་མི་ཡུལ་ལ་ཕེབས་པ་རེད་བ། ད་མི་ཡུལ་ལ་ཕེབས་ཡོང་དུས་གང་ལ་སངས་རྒྱས་བཅོམ་ལྡན་འདས་ཕ་གིར་བཞུགས་བསྡད་རེད། དེ་འདྲའི་བཞུགས་འདུག་ད་ཁྱེད་རང་རབ་ཏུ་བྱུང་གསུངས་མ་རེད་བ་སངས་རྒྱས་ད། ད་ཁོ་ང་རབ་ཏུ་བྱུང་རོགས་གནང་ཟེར་ཞུ་བ་འགྲོ་གི་རེད། ད་ཁོ་ང་གྲྭ་པ་བྱེད་མཁན་ཟེར་སངས་རྒྱས་སྐུ་མདུན་ལ་ཕྱིན་བྱས་རབ་ཏུ་བྱུང་བ་རེད། ཚུལ་ཁྲིམས་ཡང་དག་པར་བསྲུངས་ཏེ་བསྡད། ད་ཁོ་ཚུལ་ཁྲིམས་བསྲུངས་ནས་བསྡད་པ་ད། ད་ཚུལ་ཁྲིམས་དཔེ་མ་སྲིད་བསྲུངས་ཏེ་དགེ་བ་བཅུ་དེ་སྲོག་གཅོད་སྤངས་པ། མ་བྱིན་ལེན་སྤངས་པ། ལོག་གཡེམ་སྤངས་པ། རྫུན་སྤངས་པ། ཕྲ་མ་སྤངས་པ། དེ་ནི་ག་རེ་ཟེར་དགོས་རེད། ཡ་གི་ཆང་འཐུང་གར་སོགས་ཕྲེང་སོགས་ལ་སོགས་པ་སྤངས་པ། ཨོ་དེ་ཚོ་སྡོམ་པ་ཚུལ་བཞིན་དུ་བསྲུང་གི་ཡོད་ད་ཁོ། སྡོམ་པ་དེ་ཚོ་བསྲུང་ཡོང་དུས་ཁོ་ལྷ་ཡུལ་ལ་སྐྱེ་ཐབས་ཤེས་རེད་བ། ད་ཁོ་སྡོམ་པ་བསྲུང་ཡ་རེད། བཅོམ་ལྡན་འདས་ཀྱིས། ད་བཅོམ་ལྡན་འདས་ཐབས་ལ་མཁས་པ་རེད་བ། སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་འདུག་བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་གཞན་དག་ཚང་མ་ལ་བཀའ་སློབ་ཅིག་གནང་རེད། དེ་དུས་ཅུང་དགའ་བོ་ཡོད་མ་རེད་ད། ཁོ་ཕ་གི་སྡོམ་པ་བསྲུངས་བསྡད་ཡོད་རེད་བ། དེ་དགེ་སློང་གཞན་དག་མང་པོ་ཡོད་རེད་བ། དགེ་སློང་ཚོ་ལ་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་པ་རེད། དགའ་བོ་ནི་མཐོ་རིས་ཀྱི་ཆེད་དུ་རབ་ཏུ་བྱུང་བ་ཡིན། དགའ་བོ་དེ་ངའི་སྤུན་ཀྱག་ཆུང་བ་རེད། ཁོ་རབ་ཏུ་བྱུང་ཡས་དེ་ལྷ་ཡུལ་ལ་སྐྱེ་ཡས་བྱས་ནས་ཁོ་རབ་ཏུ་བྱུང་གི་ཡོད་རེད་ད། སངས་རྒྱས་བཀའ་གནང་དགེ་སློང་གཞན་དག་ལ། ཁྱེད་རྣམས་ཟེར། ཁྱེད་རང་ཚོ་དེ་འདྲ་མ་རེད་བ། ཁྱེད་རང་ཚོ་ཐར་པ་ཐོབ་ཡས་ཀྱི་ཆེད་དུ་རབ་ཏུ་བྱུང་བ་རེད་བ། ལྷ་ཡུལ་ལ་སྐྱེ་ཡས་ཆེད་དུ་རབ་ཏུ་བྱུང་བ་མ་རེད་ད་ཁྱེད་རང་ཚོ། དེ་ཡིན་དུས་གང་ལ་དགའ་བོ་དང་ཁྱེད་རང་ཚོ་འདྲ་གི་རེད་པས། འདྲ་གི་མ་རེད། ཁོའི་དེ་བསམ་བློ་བཏང་སྟངས་དེ་སྡུག་ཅག་རེད། ཁྱེད་རང་ཚོ་བསམ་བློ་བཏང་སྟངས་དེ་ཡག་པོ་རེད། དེ་ཙང་ཁོ་མཉམ་དུ་སྐད་ཆ་བཤད་མ་ཡོང་གསུངས། ཁོ་མཉམ་དུ་སྐད་ཆ་མ་བཤད་ཡ་གསུངས། ཁོ་མཉམ་དུ་མ་བསྡད་ཨ་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས། ལྷ་འདི་མྱ་ངན་ལས་འདས་པའི་བསམ་པས་རབ་ཏུ་བྱུང་བ་ལས་ལམ་ཐ་དད་དུ་ཞུགས་པ་ཡིན་པས། ཁྱེད་རང་རྣམས་དང་གཅུང་འདི་གཅུང་དགའ་བོ་གཉིས། རབ་ཏུ་བྱུང་སྟངས་དེ་བསམ་བློ་བཏང་སྟངས་དེ་ཁ་ཁ་རེད། ཁྱེད་རང་ཚོ་ཐར་པ་ཐོབ་ན་བསམ་པས་རབ་ཏུ་བྱུང་བ་རེད། ཁོང་ཡ་གི་ལྷ་ཡུལ་ལ་སྐྱེས་ན་བསམ། ཐར་པ་ཐོབ་ཡས་ད་ག་བ་ལྷ་ཡུལ་ལ་སྐྱེས་ན་བསམ་པས་ཚུལ་ཁྲིམས་སྲུང་གི་ཡོད་རེད། དེ་ཙང་ཁྱེད་རང་ཚོ་ད་ཁོ་འདྲ་གི་མ་རེད་ད་གསུངས་པ་རེད། ཁྱེད་རྣམས་ཀྱིས་དགའ་བོ་དང་གཏམ་མ་འབྲེལ་བར་བྱ། ཨོ། དགའ་བོ་མཉམ་དུ་སྐད་ཆ་ཞེ་དྲག་མ་བཤད་ཨ་གསུངས་ད། སངས་རྒྱས་བཅོམ་ལྡན་འདས་བཀའ་གནང་བར་ད་དགེ་སློང་གཞན་དག་ཚོ་ལ་སྐད་ཆ་མ་བཤད་ཨ་གསུངས། ཕེབས་པར་སྨྲ་བར་མི་བྱ། ག་ཚོད་མི་བྱ། ཕེབས་པར་སྨྲ་བར་མི་བྱ། ཁོང་ཚོས་ཁོའི་མདུན་ལ་བྱས་ནས་སྐད་ཆ་ཡང་མ་བཤད་ཨ་གསུངས་ཏེ། སྟན་གཅིག་ལ་འདུག་པར་མི་བྱ། ཁོ་དང་མཉམ་དུ་གདན་གཅིག་གི་སྟེང་དུ་མ་བསྡད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་ཚུལ་སློང་གི་སྡོམ་པ་ཞུ་མཁན་དེ་ཚོ་སུ་རྒན་གཞོན་ག་འདྲས་རེད་ཟེར་ན་བསླབ་པ་རྒན་གཞོན་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ལུགས་སྲོལ་ལ་སུ་སྔོན་ལ་རབ་ཏུ་བྱུང་བ་ན་ཁོ་རྒན་པ་རེད། སློབ་སྦྱོང་ཡོད་ན་རེད་མེད་ན་རེད་ཁྱད་པར་ཡོད་མ་རེད། སུ་རྗེས་ལ་རབ་ཏུ་བྱུང་བ་དེ་ཚོ་ཁོ་སློབ་སྦྱོང་མཁས་པ་ཡོད་ནའི་ཡ་གི་ཁོ་སློབ་སྦྱོང་མེད་མཁན་དེ་འོག་ལ་བསྡད་པ་རེད་མ་གི། རྒྱུ་མཚན་ཅི་རེད། ཁོ་བསླབ་པ་ཞན་པ་རེད། སངས་རྒྱས་ཀྱི་ལུགས་སྲོལ་དེ་རེད། སུ་བསླབ་པ་རྒན་པ་ཡིན་ན་དེ་རྒན་པ་རེད། ཨོ་དེ་ཡིན་ཙང་ཁོ་བསླབ་པ་ཞན་པ་ཡི་རེད་ལ་ཁོ་མཉམ་དུ་མ་བསྡད་ཨ་གསུངས། སངས་རྒྱས་བཅོམ་ལྡན་འདས་སྐད་ཆ་མ་བཤད་ཨ་གསུངས། ཁོ་མཉམ་དུ། ཁོ་མཉམ་དུ་མ་འགྲོ་ཨ་གསུངས་ཏེ། དེ་གསུངས་ནས་གསུངས་པས་དགེ་སློང་ཐམས་ཅད་ཀྱིས་དེ་བཞིན་བྱས་པས་དགའ་བོ་ཤིན་ཏུ་སྡུག་བསྔལ་ཟེར། འོ་ད་དགེ་སློང་ཐམས་ཅད་ཁོ་མཉམ་དུ་ནི་སྐད་ཆ་བཤད་ཀྱི་ཡོད་མ་རེད། ཁོ་མཉམ་དུ་ཡོང་མཁན་ཡོད་མ་རེད། ཁོ་མཉམ་དུ་བསྡད་མཁན་ཡོད་མ་རེད། གཅུང་དགའ་བོ་ཧ་ལས་སོང་། ག་རེ་ཡིན་ན་བསམ། དགེ་སློང་དེ་ཚོ་ང་མཉམ་དུ་སྐད་ཆ་བཤད་ཀྱི་མི་འདུག་བསམ། དེ་ཁོས་བསམ་བློ་དང་དགེ་སློང་གཞན་གྱིས་བདག་སྤངས་ཀྱང་། ད་དགེ་སློང་གཞན་དག་དེ་ཚོ་ད་ང་གཡུག་བཞག་པ་རེད། ཁྱད་མི་འདུག་ད་ང་སུའི་རྩ་ལ་འགྲོ་གི་ཡིན་པ་ཟེར་ན་ཁོ་རང་གི་སྤུན་ཀྱག་རྒན་པ། ཀུན་དགའ་བོ། ཨ་ནནྡ། ཨ་ནནྡ་དེ་ཁོ་རང་སྤུན་ཀྱག་རྒན་པ་རེད་དེ། སངས་རྒྱས་བཅོམ་ལྡན་འདས་སྐུ་མཆེད་རེད་དེ་ཡང་། ད་ང་ཀུན་དགའ་བོ་རྩ་ལ་འགྲོ་གི་ཡིན། གང་ཡིན་ཟེར་ཁོ་ངའི་བྷྲོ་དར་རེད་གསུངས། ཨ་རྒྱ་རེད། ངའི་ཨ་རྒྱ་རེད་ཁོ། དེ་ཙང་ཁོའི་རྩ་ལ་འགྲོ་གི། ཁོས་སྐད་ཆ་བཤད་མདོག་ཁ་པོ་རེད་ཟེར་ཕྱིན་པ་རེད་དེ། ཀུན་དགའ་བོ་ནི་བདག་གི་ནུ་བོ་ཡིན་ཟེར། བདག་གི་སྤུན་ཀྱག་རྒན་པ་ཡིན་ཟེར་གོ་རེད་དེ། དེས་བརྩེ་བར་བགྱིད་དམ་སྙམ། ཁོས་ང་ལ་ཡག་པོ་བྱེད་མདོག་ཁ་པོ་རེད། ཁོ་ང་ལ་དགའ་མདོག་ཁ་པོ་རེད་བསམ། ཀུན་དགའ་བོའི་དྲུང་དུ་ཕྱིན་པ་ན་ཟེར། ཀུན་དགའ་བོའི་འགྲམ་ལ་ཕྱིན་པ་རེད། དེ་ཡང་སྟན་ལས་ལངས་ཏེ་དེངས་པ་ན་རྒྱུ་མཚན་དྲིས་པས། དེ་གཅུང་དགའ་བོ་ཕ་ནི་ཚུར་འདུག་སླེབས་པ་དང་ཀུན་དགའ་བོ་ཡར་ལངས་ནས་སྐད་ཆ་མ་བཤད་པར་འགྲོ་བཞག་རེད། འགྲོ་བཞག་དུས་གང་ལ་ཁོ་ཡ་མཚན་ག་རེ་བྱས། ངའི་སྤུན་ཀྱག་རེད་དེ། ཁོ་ཡིས་ང་ལ་སྐད་ཆ་བཤད་མི་ཚུགས། སྐད་ཆ་དྲིས་པ་རེད། ག་རེ་བྱས་ནས་ང་སྐད་ཆ་བཤད་ཀྱི་མེད་སྐད་ཆ་དྲིས་པ་རེད་ཁོས། བཅོམ་ལྡན་འདས་ཀྱིས་གསུངས་ཚུལ་རྣམས་སྨྲས། དེ་ནི་ཀུན་དགའ་བོ་གིས་བཅོམ་ལྡན་འདས་ཀྱིས་དེ་འདྲས་གསུངས་སོང་། ཁྱེད་རང་ནི་ག་ཡ་གི་ལྷ་ཡུལ་ལ་སྐྱེ་ཡའི་ཆེད་དུ་རབ་ཏུ་བྱུང་བ་རེད། ང་ཚོ་ནི་ཐར་པ་ཐོབ་པའི་ཆེད་དུ་རབ་ཏུ་བྱུང་བ་རེད། ང་ཚོ་འདྲ་གི་མ་རེད། དེ་ཙང་ཁྱེད་རང་མཉམ་དུ་སྐད་ཆ་མ་བཤད། ཁྱེད་རང་མཉམ་དུ་མ་བསྡད། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་སོང་། དེ་བྱས་ཙང་སུ་གཅིག་ཁྱེད་རང་མཉམ་དུ་སྐད་ཆ་བཤད་གི་མ་རེད། བསྡད་གི་མ་རེད། ཀུན་དགའ་བོ་འདི་གསུངས་པ་རེད། དེ་གསུངས་དུས་དེར་དགའ་བོ་མྱ་ངན་གྱིས་གདུངས་པ་ཟེར། འོ་ད་དགའ་བོ་གཅུང་དགའ་བོ་ཞེ་དྲག་སེམས་སྐྱོ་རེད། ད་ལྟ་དཔེ་བསགས་སོང་། ད་ག་རེ་བྱེད་དགོས་ན་སུ་གཅིག་ང་མཉམ་དུ་སྐད་ཆ་བཤད་གི་མི་འདུག་སུ་གཅིག་ང་མཉམ་དུ་བསྡད་གི་མི་འདུག་བསམ་པ་ད། བཅོམ་ལྡན་འདས་ཀྱིས་བྱོན་ནས། དེའི་སྐབས་དེ་སངས་རྒྱས་བཅོམ་ལྡན་འདས་ཕེབས་པ་རེད། ཁོའི་གཅུང་དགའ་བོ་དེ་ནི་ཁོ་རང་སྐུ་མཆེད་ཆུང་བ་དག་ལ་བཅོམ་ལྡན་སངས་རྒྱས་ཚུར་མདུན་ལ་ཕེབས་པ་རེད། ཕེབས་ནས། དགའ་བོ། ཁྱོད་དམྱལ་བའི་གནས་ལ་ལྟ། ཁྱོད་དམྱལ་བའི་གནས་ལྟའམ་གསུངས། གཅུང་དགའ་བོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་རེད། ཁྱོད་རང་ དམྱལ་བའི་གནས་ལྟད་མོ་ལྟ་ག་འགྲོ་གི་ཡིན་པས་གསུངས་རེད། འདི་གསུངས་དུས་གང་ན་ཁོས་ཨ་འགྲོ་གི་ཡིན་ཟེར། སང་ཉིན་མཉམ་དུ་ད་འགྲོ་གི་རེད་ད། ཁོས་འགྲོ་གི་ཡིན་དེ་ལྟ་ལྟ་ལ་ཞུས་པས་ང་ལྟ་ག་འགྲོ་གི་ཡིན་ཟེར་ལབ་སྟེ། རྫུ་འཕྲུལ་གྱིས་དམྱལ་བའི་གནས་སུ་ཁྲིད་དེ་ལྟོས་གསུངས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་གྱིས་ཡང་ཁོ་གཅུང་དགའ་བོ་དེ་དམྱལ་བའི་གནས་ལ་ཁྲིད་སོང་བ། དམྱལ་བའི་གནས་ལ་ཁྲིད་ནས་སངས་རྒྱས་བཅོམ་ལྡན་འདས་ཕ་གིར་བཞུགས། ད་ཁྱེད་རང་ལྟ་ག་སོང་ཟེར། ལྟོས་ཤིག་ཟེར་སོང་། ཁྱེད་རང་ལྟ་ག་སོང་ཟེར། ད་ཁོ་སའིཊ་སི་ཡིང་ལ་འགྲོ་གི་རེད་ད་ལྟད་མོ་ལྟ་ག། དགའ་བོ་དེ་དག་ཏུ་ཕྱིན་ནས་བལྟས་པས་དམྱལ་བའི་གནས་ཐམས་ཅད་ལ་མཐོང་ཞིང་། ཁོ་ཀུན་གཅུང་དགའ་བོ་དེ་ཕར་ག་ས་ག་བ་ལྟ་ག་སོང་། དམྱལ་བའི་གནས་ལ་སེམས་ཅན་ཚོ་སྡུག་པོ་མྱངས་ནས་ཚ་གྲང་གི་སྡུག་བསྔལ་དེ་ནས་ག་རེ་ཟེར་གྲང་བའི་སྡུག་བསྔལ་དེ་འདྲ་མཐོང་ནས་ཧ་ལས་སོང་ད། ཞེ་ཐག་ཆོད་སོང་ར་གཅུང་དགའ་བོ་ད། དེ་ནས་དེ་འདྲའི་ལྟ་ཡོང་དུས་ཕྱོགས་གཅིག་ན་ཟེར། ད་ཁོས་ནམ་ཡང་ས་ཆ་གཅིག་ལ་སླེབས་སོང་། ས་ཆ་གཅིག་ལ་ཕ་གིར་ག་རེ་འདུག་ཟེར་ན་ལྕགས་ཀྱི་གཞོང་པ་ཆེན་པོ། ཁ་སང་སྔས་མ་ང་ཚོ་ཚ་དམྱལ་ལྕགས་ཀྱི་ཁང་པ་ཆེན་པོ་དེ་འདྲའི་སྒོ་སྒེའུ་ཁུང་མེད་དེ་འདྲའི་དེའི་ནང་ལོགས་ལ་དེ་ནི་མེ་ཡོད་དེ་འདྲའི་ལྕགས་དམར་ཐིང་ངེ་ཡོད་དེ་འདྲའི་དེ་དེའི་ནང་ལ་མེ་འབར་གྱི་ཡོད་དེ་འདྲའི། འོ་དེ་འདྲའི་ལྕགས་ཀྱི་གཞོང་པ་ཆེན་པོ། སྟོང་པ་ཞིག་ཕ་གིར་སྟོང་པ་ཞིག་ཁོས་མཐོང་སོང་། ད་གཞན་དག་དེ་ཚོ་ཚང་མ་སྡུག་བསྔལ་མྱངས་པ་མཐོང་ཚར་རོ། ད་ཕ་གིར་ལྕགས་ཀྱི་གཞོང་པ་སྟོང་པ་ཞིག་ཡོད་དེ། སྟོང་པ་ནང་ལ་མེ་འབར་བ་ཞིག་མཐོང་སོང་། དེ་མཐོང་དུས་ཟངས་སྟོང་པ་ཞིག་གི་ནང་མེ་ལྷབ་ལྷབ་ལྷབ་འབར་ཞིང་ས། ལས་མཁན་མང་པོས་བསྐོར་ནས་འདུག་ཟེར། མེ་ལྷབ་ལྷབ་འབར་བསྡད་མཁན་ལྕགས་ཀྱི་གཞོང་པ་ཆེན་པོ་ཞིག་དམར་ཐིང་ངེ་བསྡད་ཡོད་པ་ཞིག་སྟོང་པ་ཡོད་རེད། ཕ་གི་ནང་ལ་སེམས་ཅན་འདུག་དམྱལ་བའི་སེམས་ཅན་སྡུག་པོ་མྱང་གི་ཡོད་མ་རེད། དེང་སང་དེ་མི་ཕྱི་ལོགས་ལ་དེ་ནི་དམྱལ་བའི་སེམས་ཅན་ཚོ་ལྟད་མོ་ལྟ་གི་ཡོད་རེད་ཕ་གི་ལ། ལྟད་མོ་ལྟ་ཡོང་དུས་གང་ལ་གཅུང་དགའ་བོ་ལམ་སང་དེའི་མདུན་ལ་ལྟད་མོ་ལྟ་མཁན་དེའི་མདུན་ལ་ཕྱིན་བྱས་སྐད་ཆ་དྲིས་པ་རེད། སྐད་ཆ་ག་རེ་དྲིས་པ་རེད། དེ་ན་སེམས་ཅན་གཞན་མེད་པའི་རྒྱུ་མཚན། རྒྱུ་མཚན་དྲིས་པས་སོ། འོ་ད་ཕ་གི་ནང་ལ་ལྕགས་ཀྱི་གཞོང་པ་དེའི་ནང་ལ་སེམས་ཅན་དམྱལ་བའི་སེམས་ཅན་གཞན་དག་མི་འདུག་བ། ག་རེ་རེད། རྒྱུ་མཚན་ཅི་རེད་སྐད་ཆ་དྲིས་པ་རེད། སྟོང་པ་རེད་འདུག་བ། རྒྱུ་མཚན་ག་རེ་རེད་སྐད་ཆ་དྲིས་པ་རེད། ད་ཁོས་ལན་ག་རེ་བརྒྱབ་པ་རེད། བཅོམ་ལྡན་འདས་ཀྱིས་གཅུང་དགའ་བོ་ལྷ་ཡི་བདེ་བ་དོན་དུ་གཉེར་ནས་ཚུལ་ཁྲིམས་བསྲུང་བ། དེ་ལྷ་ཡུལ་དུ་སྐྱེས་ནས་བདེ་བ་མྱོང་སྟེ། འོ་དེ་ད་ལྟ་ལུས་ཀྱི་དེ་དམྱལ་བའི་སེམས་ཅན་དེ་ལ་ཨ་ཞང་གཤིན་རྗེ་ཆོས་རྒྱལ་གྱི་ཕོ་ཉ་དེ་ལབ་ཀྱི་ཡོད་རེད་ད། ཕ་གི་སྟོང་པ་འདུག་དེ་སུ་བསྡད་ཀྱི་རེད། སུ་ཡོད་མ་རེད་པས། ག་རེ་རེད། སྟོང་པ་ག་རེ་བྱས་ནས་ཆགས་པ་རེད་ཟེར་དུས་གང་ན། འོ་དེའི་ནང་ལོགས་ལ་ད་ལྟ་མི་ཡུལ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་ཆུང་བ་གཅུང་དགའ་བོ་ཟེར་མཁན་ཅིག་ཡོད་རེད། ཁོ་རང་ལ་ལབ་ཀྱི་ཡོད་རེད་ད། ཁོ་ཚོས་ཁོ་ཡིན་འདི་གཅུང་དགའ་བོ་ཡིན་པ་ཧ་གོ་མ་རེད། དེ་ཚོ་ཁོ་རང་ལ་ལབ་ཀྱི་རེད། གཅུང་དགའ་བོ་ཟེར་མཁན་ཅིག་ཡོད་རེད། དེ་ཁོ་ཚུལ་ཁྲིམས་སྲུང་ནས་དཔེ་མ་སྲིད་ཚུལ་ཁྲིམས་ཡག་པོ་སྲུང་ནས་ཁོ་ལྷ་ཡུལ་ལ་སྐྱེས་འགྲོ་གི་རེད། ད་ལྷ་ཡུལ་ལ་ཡ་གི་བདེ་བ་དཔག་ཏུ་མེད་པ་མྱོང་། བུ་མོ་འདི་ཚོ་མཉམ་དུ་བསྡད། གང་བྱུང་མང་བྱུང་བྱེད། ཁོ་ཤི་སོང་ན་ཁོ་བསྡད་སའི་གི་གནས་རེད་ཟེར། སྡུག་པོ་མྱངས་ས། ཁོ་ཤི་སོང་ན་དེ་དམྱལ་བའི་ལུང་པ་ལ་སྐྱེས་འགྲོ། ཁོ་སྡུག་པོ་མྱངས་ས་རེད་ཟེར་ལ། ཞེ་ཐག་ཆོད་སོང་། ཁོ་ད་དེ་ག་རང་། དེ་ཕྱིན་ཆད་ལྷ་ཡུལ་དུ་སྐྱེས་ཀྱང་མཐར་ངན་སོང་དུ་སྐྱེ་བའི་སྙིང་པོ་མི་འདུག་འོ་ད་དེ་ནི་དགེ་བའི་འོ་ད་ག་རེ་ལྷ་ཡུལ་དུ་སྐྱེས་ནས་བདེ་བ་མྱོང་སྟེ་དགེ་བའི་འབྲས་བུ་ཟད་པ་དང་འདིར་སྐྱེ་བ་ཡིན་ཟེར་བས་སྐྲག་ནས་སླར་ལོག་ཟེར་ཏེ། ད་ཁོ་གི་བདེ་བ་ཡ་གི་དཔག་ཏུ་མེད་པ་མྱོང་། ལྷ་བུ་མོ་འདི་ཚོ་མཉམ་དུ་སྐྱིད་པོ་བཏང་དེ་འདྲས་ཞིག་བསྡད་ནས་ཁོའི་བསོད་ནམས་ཟད་འགྲོ་གི་རེད། བསོད་ནམས་ཟད་སོང་ན་ཁོ་མར་དམྱལ་བ་ལ་ལྷུང་འགྲོ་གི་རེད། ཁོ་སྡུག་པོ་མྱངས་ས་རེད་ལབ་ཡོང་དུས་ཁོ་ད་སྐྲག་ནས་ཞེད་སོང་། ད་ཞེད་ནས་འཇིགས་སྣང་སྐྱེས་ནས་ལམ་སང་སླར་སངས་རྒྱས་མདུན་ལ་ཕར་ལོག་ཕྱིན་པ་རེད། དེ་ཕྱིན་ཆད་ལྷ་ཡུལ་དུ་སྐྱེས་ཀྱང་མཐར་ངན་སོང་དུ་སྐྱེ་བའི་སྙིང་པོ་མི་འདུག་དགོངས་ཟེར། ད་འོ་ད་ང་ལྷ་ཡུལ་ལ་སྐྱེས་པ་ཡིན་ན་སྙིང་པོ་སྤུ་ཙམ་མི་འདུག་ད་དེ་ཡག་པོ་རེད་མི་འདུག་དེ་ཡང་སྡུག་བསྔལ་རེད་ཤག་ད་ང་ལྷ་ཡུལ་ལ་ང་སྐྱེ་གི་མེད། ང་དེ་ནས་ཐར་བ་ཤོག་ཅིག་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཞུ་དགོས་ཐུག་པ་དེ་གོ། འོ་ཕར་ཕྱིན་ནས་ངེས་འབྱུང་གི་བསམ་པ་སྐྱེས། ད་ངེས་འབྱུང་ང་འཁོར་བ་ནས་ཐར་བའི་ངེས་འབྱུང་གི་བློ་སྐྱེས་སོང་། དམྱལ་བ། དམྱལ་བ་མངོན་སུམ་དུ་མཐོང་བ་ལས་བསླབ་པའི་གནས་ཕྲ་མོ་ལ་ཡང་མི་དགེ་བར་བྱེད་པ། ད་དམྱལ་བའི་གནས་དེ་མཐོང་ཡོང་དུས་གང་ལ་དཀའ་ངལ་ཞེ་པོ་འཕྲད་ཡོང་དུས་གང་ལ་ད་སྡུག་པོ་ཞེ་པོ་ཅིག་འདུག་ད་ང་སྡིག་པ་མི་དགེ་བ་ཆུང་ཆུང་དེ་འདྲ་ཡིན་ནའི་ང་ཁྱོན་ནས་རང་བྱེད་ཀྱི་མེད། སྡིག་པ་སྤང་གི་ཡིན། དགེ་བ་སྒྲུབ་ཀྱི་ཡིན། ད་ང་ལྷ་ཡུལ་ལ་ང་སྐྱེ་ཡ་འདོད་པ་མེད་བསམ་པ་ད་ཁོ། དེ་འདྲའི་བྱས་ནས་དེ་ནི་དམྱལ་བ་རི་མོ་བྲིས་པ་དེ་ནི་ཡང་དང་། བཅོམ་ལྡན་འདས་ཀྱིས་དབང་པོའི་སྒོ་བསྡམས་པ་རྣམས་ཀྱི་མཆོག་ཏུ་བསྟན་པ་ཡིན་ནོ། འོ་ད་དབང་པོ་ཚུལ་ཁྲིམས་སྲུང་མཁན་ནང་ནས་ཚུལ་ཁྲིམས་སྲུང་མཁན་ཡག་ཤོས་ཅིག་ཆགས་སོང་བ་ད་གཅུང་དགའ་བོ། དེ་ནི་གྲོངས་སོང་ན་ལྷ་ཡུལ་ལ་སྐྱེ་གི་མ་རེད་ད། ཐར་པར་སྐྱེ་འགྲོ། འོ་དེ་འདྲའི་ཡག་པོ་ཆགས་སོང་བ་འདི་གོ་ལ། འོ་འདི་ཆ་ཡང་མཐོང་ན་ག་རེ་ཟེར། དེ་ལྟར་དམྱལ་བ་མངོན་སུམ་དུ་མཐོང་བ་ལྟ་ཅི། དམྱལ་བའི་རི་མོ་བྲིས་པ་ཙམ་མཐོང་ཡང་འཇིགས་སྐྲག་གི་བློ་སྐྱེ་ཞིང་། དམྱལ་བ་མངོན་སུམ་དུ་མཐོང་ན་ད་སྡུག་བསྔལ་ཡོད་ད་ཡོད། དམྱལ་བའི་རི་མོ་བྲིས་པ་དེ་འདྲའི་མཐོང་སོང་ན་ཡང་དེ་ལ་འཇིགས་སྐྲག་གི་བློ་སྐྱེ་དགོས་རེད་ཟེར་ཏེ། བློ་སྐྱེས་ནས་དེ་ནས་ཐར་འདོད་ཀྱི་བློ་སྐྱེ་ཞིང་ངེས་འབྱུང་གི་གསོས་འདེབས་པ་བཅོམ་ལྡན་འདས་ཀྱིས་ཀྱང་དགེ་འདུན་གྱི་གཙུག་ལག་གི་སྒོར། འོ་དེ་འདྲའི་ངེས་འབྱུང་གི་བློ་སྐྱེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད། དེ་ནི་གཙུག་ལག་ཁང་དེ་འདྲའི་བཞེངས་ནས་གཙུག་ལག་ཁང་གི་སྒོ་སྒོ་མཆོར་འདུག་བ། ད་ལྟ་ང་ཚོ་གི་སྒོ་མཆོར་དེའི་ནང་ལ་དེ་ནི་དམྱལ་བའི་གི་ལོ་རྒྱུས་དེ་འདྲའི་གང་ཡང་ཡོད་མ་རེད། དཔེར་ན། སྲིད་པ་འཁོར་ལོ་འདུག་ག་སྲིད་པ་འཁོར་ལོ་ལ་ལྷ་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་ དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲ་ཡོང་གི་འདུག་བ། དེ་མ་གི་དམྱལ་བའི་གནས་དེ་འདྲ་བྲིས་ཡོད་རེད་བ། ད་དེ་ལ་སྡུག་པོ་མྱངས་སྟངས་དེ་བྲིས་ཡོད་རེད། འོ་འདིའི་རིགས་དེ་སྒོའི་རྒྱབ་ལོགས་ལ་བྲིས་དགོས་རེད། སངས་རྒྱས་བཅོམ་ལྡན་འདས་བཀའ་གནང་ཡོད་དེ། དེ་མི་སུས་མཐོང་སོང་ན་དེ་ལས་ད་ཨ་ཙི་དམྱལ་བ་ཟེར་མཁན་སྡུག་བསྔལ་དེ་འདྲ་འདུག་བསམ། དེ་ལས་ཞེད་ནས་ངེས་འབྱུང་གི་བློ་སྐྱེས་ནས་དེ་ཐར་པ་ལ་འགྲོ་མཁན་མང་པོ་ཡོད་རེད་གསུངས་ཏེ། རི་མོ་བྲིས་ཡས་དེ་ཚོར་དགོས་པ་རྒྱུ་མཚན་དེར་བརྟེན། འོ་གཙུག་ལག་ཁང་གི་སྒོར་འཁོར་བའི་འཁོར་ལོ་ཆ་ལྔ་པ་བྲིས་པར་གསུངས། འཁོར་བའི་འཁོར་ལོ་ཆ་ལྔ་པ། སྲིད་པ་འཁོར་ལོ་ཟེར་དེ་རེད། ད་དོན་དག་ཆ་ལྔ་ཟེར་དུས་གང་ལ་སྤྱིར་བཏང་ཆ་དྲུག་ཡོད་རེད། འགྲོ་བ་རིགས་དྲུག་རེད་བ། ཆ་ལྔ་ལབ་དུས་གང་ལ་ལྷ་མ་ཡིན་དེ་ཡོད་མ་རེད། ལྷ་མ་ཡིན་དེ་སྟོབས་ཆེ་བ་དེ་ཚོ་ལྷའི་ནང་ལ་འགྲོ་གི་རེད། སྟོབས་ཆུང་བ་དེ་ཚོ་དུད་འགྲོའི་ནང་ལ་འགྲོ་གི་རེད། སྟོབས་ཆུང་བ་དེ་ཚོ་དུད་འགྲོའི་ནང་ལ། དུད་འགྲོའི་ནང་ལ་ཡིན་པ་ཡོད་ད། ཀླུ་དང་རེད། དུད་འགྲོའི་ནང་ལ་འགྲོ་གི་རེད། འོ་དེ་འདྲའི་འགྲོ་བ་དེ་ནི་ཆ་ལྔ་པ་བྲིས་སངས་རྒྱས་བཅོམ་ལྡན་འདས་གསུངས་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་དམྱལ་བར་བྲིས་པ་མཐོང་དང་ཐོས་པས་ཀྱང་འཇིགས་པ་སྐྱེ་བར་བྱས་ནས་མི་བཟད་པའི་རྣམ་སྨིན་ཉམས་སུ་མྱོང་རྣམས་ཅི་བྱར་ཡོད་ཅེས་གསུངས། འོ་དེ་ཙང་དམྱལ་བའི་གི་ལོ་རྒྱུས་མཐོང་བ་དང་ཐོས་པ་ལ་སོགས་པ་དེ་འདྲ་འཇིགས་པ་སྐྱེ་དགོས་རེད། རྣམ་སྨིན་དཔེ་མི་སྲིད་དཔག་ཏུ་མེད་པ་ཉེན་ཁ་ཚ་བོ་འདུག་དེ་ནས་ཐར་དགོས་འདུག་བསམ་དགོས་རེད། ཅེས་གསུངས། དེ་ལྟར་རྣམ་གྲངས་དུ་མས་འཁོར་བའི་སྡུག་བསྔལ་ལ་བསམས་ཏེ། འཇིག་རྟེན་ཚེ་འདིའི་བྱ་བ་ཐམས་ཅད་བློས་གཏིང་ནས་ལོག་པ་ཞིག་དགོས། རེད། ད་དེ་ནི་མ་ད་ཚ་གི་མི་འདུག་རེད་བ། ད་དེའི་བཞག་ན་འགྲིག་ས་རེད། གང་ལྟར་ཡང་ད་འཁོར་བའི་སྡུག་བསྔལ་གྱི་དོན་ཚོ་དཔག་ཏུ་མེད་པ་མཐོང་ཡོང་དུས་གང་ལ། འཇིག་རྟེན་ཚེ་འདིའི་གི་བྱ་བཞག་འདི་གའི་ཐམས་ཅད་དེ་རྩ་མེད་དུ་སྤང་། འཁོར་བ་ལ་ངེས་འབྱུང་སྐྱེ། སྡུག་བསྔལ་དེ་མཐོང་ཡོང་དུས་གང་ལ། འཁོར་བ་ལ་ངེས་འབྱུང་སྐྱེ། འདི་ནས་ཐར་ན་ཅི་མ་རུང་བསམ་པའི་བློ་སྐྱེ། བློ་སྐྱེས་སོང་ན་ད་དེ་དག་ལ་སྐྱེ་བའི་རྒྱུ་འདི་ག་རེ་རེད་དོ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སེར་སྣ་དེ་ཚོ་རེད། དེ་ཚོ་སྤང་དགོས་ཀྱི་འདུག་བསམ་ནས་དེ་ཚོ་སྤང་ཡས་ཐབས་ཤེས་བཏང་དགོས་རེད། དེ་ལྟར་སྤང་བ་ཡིན་ན་དེ་ནི་འཁོར་བའི་ནང་ལ་སྐྱེ་གི་མ་རེད། ཐར་པ་ཐོབ་ཀྱི་རེད། འོ་རྒྱུ་མཚན་དེ་ཡི་ཕྱིར་འཁོར་བའི་སྡུག་བསྔལ་དེ་ཚོ་ཤེས་དགོས་ཡས་དེ་དེ་རེད། འོ། དེ་ལྟར་ན་དགེ་བའི་རྩ་བ་ཆོས་ཉན་པའི་དགེ་བའི་རྩ་བ་བསགས་ཚད་གང་པོ་འདི་ཐམས་ཅད་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།